འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་དང་། ད་འདི་ནས་ང་ཚོ་ཁ་སང་གི་འཕྲོ་དེ་ནས་མར་འགྲོ་བ་ཡིན་ན། ཨ་ནི་ད་ཁ་སང་གང་ལ་ཡ། ད་བདག་གཞན་མཉམ་བརྗེའི་སྐོར་ལ་དེ་ནས་ཤེས་ཡོང་དེ་རང་གཅེས་པར་འཛིན་པའི་གཅེས་འཛིན། དེ་ནས་ད་དེ་ལ་ཡ་དེ་ནས་སྐྱོན་དུ་བལྟས་ནས། ཨ་ནི་དེ་སྤངས་པ་དང་གཞན་གཅེས་འཛིན་དེ་ནས་ཡར་རྒྱས་གཏང་དགོས་ཡ། འོ་ད་དེ་འདྲའི་ཅིག་མ་ཐབས་ལམ་འདྲ་མི་འདྲ་མང་པོ་ཅིག་གི་ཐོག་ནས་དེ་གསུངས་ཡོང་གི་འདུག་འོ་དེ་འདྲ་གསུངས་དེ་གང་ལ་ད་འདིའི་ནང་ལོགས་ལ། གཞན་གཅེས་པར་བཟུང་བའི་ཕན་ཡོན་འདི་ག་རེ་རེད་ཟེར་གང་ལ་ཁ་སང་འདི་ཡིན་པ། དེ་ལྟར་ངེས་པར་གཞན་དག་གི་དོན་ལ་རབ་ཏུ་འཇུག་གྱིས་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཕན་ཡོན་ཆེས་མཐོང་འགྱུར་ཟེར། ད་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་དེ་ལྟར་གང་ལ་ཡང་རང་གཅེས་འཛིན་ལ་སྐྱོན་ག་རེ་ཡོད་པ། གཞན་གཅེས་འཛིན་ལ་ཡོན་ཏན་ག་རེ་ཡོད་པ། དེ་ཚོ་དེ་སོ་སོ་གི་ཡག་པོ་ཅིག་ཤེས་ཐབས་བྱས་པའི་ཐོག་ནས། ད་གཞན་གྱི་དོན་ལ་ཡང་སོ་སོ་ངེས་པར་དུ་རབ་ཏུ་འཇུག་པ་དེ་གཞན་གྱི་དོན་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་བྱེད་ཐུབ་པ་ཡིན་ན། ད་དེ་བས་སོ་སོ་ལ་ཡང་གང་འདོད་པའི་བདེ་བ་ཡོང་གི་རེད། གང་མི་འདོད་པའི་སྡུག་བསྔལ་དེ་སེལ་ཐུབ་ཀྱི་རེད། དེ་སེལ་ཐུབ་ཡ་དེ་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་བས་ལན་གཅིག་ལན་གཉིས་མ་ཡིན་པར་མདོ་སྔགས་ཡོངས་རྫོགས་ནང་ལ་ཡང་དེ་ནི་བས་གཙོ་བོ་དེ་ནི་གསུང་གི་ཡོད་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་དུ་ཁོ་བརྗོད་བྱའི་དོན་ལ་མི་བསླུ་བ་རེད། ཁོ་དེ་ལ་དེ་ནི་གསུངས་པ་ནང་བཞིན་གྱི་སོ་སོ་ཉམས་ལེན་བྱས་ཏེ་སློབ་སྦྱོང་བྱས་པ་ཡིན་ན། སོ་སོ་ཚེ་འདི་དང་ཕྱི་མ་ཐམས་ཅད་ལ་ཁེ་བཟང་དུ་སོ་སོ་གི་རག་གི་རེད། དེ་ལ་ཡང་བསླུ་བ་ཡོད་མ་རེད། དེ་འདྲའི་གི་ཅིག་གཞན་གཅེས་འཛིན་ཤུགས་ཆེན་པོ་སྒོམ་དེ་འདྲ་བྱས་པ་ཡིན་ན། དེའི་གི་འབྲས་བུ་དེ་ད་ཕྱིས་སུ་དཔེར་ན་ང་ཚོ་མཐར་ཐུག་གི་དེ་འབྲས་བུ་ཡིན་ན་སངས་རྒྱས་གོ་འཕང་ཐོབ་ཡ་དེ་འདྲའི་ཡོང་གི་ཡོད་རེད་ལ། ད་གནས་སྐབས་ཀྱི་ཐོག་ནས་ང་ཚོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡིན་ན་ཡང་སོ་སོ་ལ་ཡ་བདེ་སྐྱིད་རྣལ་མ་ཅིག་ཡོང་ཐུབ་པ་དང་། སོ་སོ་གི་སེམས་ལ་ཡ་ཅིག་བདེ་སྐྱིད་དང་གཙང་མ་གཙང་རྐྱང་ཅིག་ཡོང་ཐུབ་ཀྱི་ཡོད་རེད། འོ་ད་དེ་འདྲ་གསུངས། དཔེར་ན་ང་རང་ཚོ་ཅིག་རྫུན་མ་བཤད་ནས། ཡང་ན་ཅིག་དེ་འདྲ་གི་ཅིག་གཞན་མགོ་སྐོར་བཏང་ནས། ད་ཅིག་དེ་ལ་སོགས་པའི་ཅིག་གཡོ་སྒྱུ་ཁྲམ་གསུམ་གྱི་ལས་ཀ་བྱས་པའི་ཐོག་ནས་སོ་སོ་གི་དོན་དག་ཅིག་འགྲུབ་པ་ཡིན་ན་ཡང་། སོ་སོ་གི་སེམས་ལ་ཡང་ཅིག་དགའ་ཚོར་ཅིག་ཡོད་པ་ཡིན་ན། དགའ་ཚོར་དེ་རྫུན་མ་འདྲ་བོ་ཅིག་དང་ཅིག་ཁོ་ག་རེ་རེད་ཟེར་ཏེ། ང་ཚོ་ཡིན་ན། ཆུ་གཅིག་ཡིན་ན་ཡང་ཁོ་ཆུ་ཡོད་པ་གང་ཞིག་ལ་དེའི་ནང་ལ་ཡང་ཅིག་ས་དང་ཅིག་ས་སྙིགས་རྡོ་སྙིགས་འགྲོ་འདྲེས་བསྡད་མཁན་འགྲོ། གཙང་མ་ཁྱོན་ནས་མེད་བསྡད་མཁན་ཅིག་སེམས་དེ་དྭངས་མ་འདྲ་བོ་ཅིག་དང་སེམས་དེ་དཔེ་གཙང་མ་གཙང་རྐྱང་ཅིག་དང་སྐྱིད་པོ་དཔེ་ཁྱོན་ནས་ཡོང་གི་མ་རེད་བ། ད་སོ་སོ་དངོས་གནས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་དཔེ་གཡོ་སྒྱུ་ཁྲམ་གསུམ་མེད་པའི་ཐོག་ནས་སོ་སོ་ལས་ཀ་ཅིག་ལས་ནས་གལ་སྲིད་ཉི་མའི་ལས་ཀ་དེ་མ་འགྲུབ་པ་ཡིན་ན་ཡང་། སེམས་ལ་ཁྱོན་ནས་གནོང་རྒྱུ་ཁྱོན་ནས་ཡོད་མ་རེད། ད་ག་ནང་བཞིན་གྱི་སོ་སོ་ཅིག་ལས་ཀ་ཅིག་དེ་འདྲའི་ལྷག་བསམ་རྣམ་དག་གི་ཐོག་ནས་བྱས་པའི་ཅིག་དེ་འདྲའི་བྱ་བ་ཅིག་འགྲུབ་སོང་པ་ཡིན་ན། སོ་སོ་གི་སེམས་ལ་བདེ་སྐྱིད་དེ་དཔེ་ཅིག་གཙང་མ་གཙང་རྐྱང་པ་ཁྱོན་ནས། ང་ཚོ་ཆུ་གི་ནང་ལོགས་ཡིན་ན་དཔེ་ཁྱོན་ནས་རྙོག་པ་དང་དེ་འདྲའི་ཁྱོན་ནས་མེད་ནས་ཆུ་དྭངས་མ་དྭངས་རྐྱང་ནང་བཞིན་སེམས་དེ་ཡང་དཔེ་དྭངས་མ་གསལ་བོ། ཨ་ནི་སྐྱིད་པོ། ཅིག་འཕྲལ་ཕུགས་ཚང་མ་ལ་ཡང་སེམས་ལ་ཅིག་གནོང་རྒྱུ་ཁྱོན་ནས་མེད་དེ་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ་ཡིན་ནི་གང་ལ་གཞན་གཅེས་འཛིན་ལ་སོགས་པ་དེ་ཚོ་ལ་བརྟེན་ནས་བདེ་སྐྱིད་བྱུང་བ་དེ། བདེ་སྐྱིད་ནང་ནས་ཀྱང་འོ་བདེ་སྐྱིད་ཡང་དག་པ་ཞིག་དང་། འོ་དེ་ནས་བདེ་སྐྱིད་གཙང་མ་ཅིག་ཡོང་གི་ཡོད་རེད། འོ་ད་དེ་འདྲ་ཅིག་རེད། དེ་དངོས་གནས་དྲང་གནས་རེད། འོ་ད་དེ་འདྲ་ཅིག་རེད། ད་དེ་ནི་ང་ཚོ་ཤོག་གྲངས་423ནས་དེ་ད་དེ་ཁ་སང་ཤོ་ལོ་ཀ་དེ་ཁ་སང་འགྲོ་ཚར་རེད་ད། ད་དེ་ཕན་ཡོན་གཉིས་བཤད་པ། ད་གཞན་གཅེས་འཛིན་གྱི་ཕན་ཡོན་དེ་ནི་བཤད་པ། ད་དེ་ལ་ཡང་ཅིག་དོགས་པ་ཅིག་བཀོད་ནས། གཞན་དོན་ཡུན་རིང་དུ་བྱས་ཀྱང་དེ་ལྟ་བུ་ཡི་འབྲས་བུ་མ་མཐོང་ངོ་ཞེ་ན། ད་གཞན་ལ་ཕན་གང་ཐོགས་ཐོགས། གཞན་གྱི་དོན་དག་མང་པོ་བྱས་ཡིན། ཡུན་རིང་པོ་བྱས་ཡིན། ཡིན་ན་ཡང་དེའི་གི་འབྲས་བུ་ལ་དངོས་གནས་ད་ལྟ་འདི་ནང་ལ་བཤད་པ་ནང་བཞིན་ཅིག་འབྲས་བུ་དེ་ཡོང་ཡ་མི་འདུག་འབྲས་བུ་དེ་དེ་འདྲ་ཅིག་མི་འདུག་འོ་ད་དེ་འདྲའི་གི་དོགས་པ་ཅིག་ད་དངོས་གནས་དེ་འདྲའི་བསམ་གི་རེད་བ། ཁ་ཅིག་ང་ཅིག་དེ་དཔེ་ཅིག་ཕན་ཐོགས་བྱས་ཡིན། ད་དེ་འདྲའི་ཕན་ཐོགས་བྱས་ན་ཕན་ཐོགས་བྱས་ན་སྡུག་རུ་འགྲོ་གི་ཡོད་འདུག་ཟེར་འགྲོ་བ། ད་ཅིག་བྱས་པ་ཡིན་ན་ཅིག་བྱེད་གི་འདུག་ད་དེ་འདྲའི་སྐད་ཆ་མང་པོ་ཡོད་རེད་བ། འོ་དེ་འདྲའི་འགྲོ་བསམ་བློ་བཏང་པ་ཡིན་ན་ཟེར། དེ་འདི་ནང་ད་དེ་གི་ལན་འདི་ལ་ག་རེ་རེད་ཟེར་དུས་གང་ལ། དོགས་པ་དེ་ཁོང་ནས་སློང་བ་རྩ་ཚིག་གིས་མ་ཟིན་པ་བྱས། ད་དོགས་པ་དེ་ཁོང་ལ་ཡོད་པ་དེ་རྩ་ཚིག་འདི་ལ་བརྟེན་ནས་ཧ་གོ་གི་རེད་བ། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་འདི་བྱས་པར་གྱུར་ན་ནི། གལ་སྲིད་ཉི་མའི་གི་ཁྱེད་རང་གིས་ལྷག་བསམ་རྣམ་དག་གི་ཐོག་ནས་གཞན་དོན་བྱས་ཡོད་པ་ཡིན་ན། སྔ་མོ་གི་དུས་ནས་ཁྱེད་རང་དངོས་གནས་དྲང་གནས་ལས་འདི་ཟེར་དུས། ལས་འདི་ལས་ཀ་ག་རེ་རེད་ཟེར་ན། གཞན་ལ་ཕན་ཐོགས་བྱས། གཞན་དོན་བྱས། གཞན་གཅེས་པར་བཟུང་ཡོད་པ་ཡིན་ན། ལས་འདི་བྱས་པར་གྱུར་ན་ནི། ཁྱེད་རང་སྔ་ས་ནས་དངོས་གནས་དྲང་གནས་དེ་ནས་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་དེ་གོམས། འོ་དེ་ནས་བྱས་ཡོད་པ་ཡིན་ན། སངས་རྒྱས་ཕུན་སུམ་ བདེ་མིན་པ། ད་ནི་སངས་རྒྱས་ཀྱི་གོ་འཕང་དང་སངས་རྒྱས་ཐོབ་པའི་བདེ་བ་ལ་སོགས་པ་དེ་ཐོབ། དེ་གི་བདེ་བ་མ་ཡིན་པས། གནས་སྐབས་འདི་འདྲ་འགྱུར་མི་སྲིད། ད་འདི་གི་ཐབས་སྐྱོ་བོ་གི་གནས་སྐབས་རྙོག་དྲ་ཚང་མ་སྡུག་བསྔལ་ཚང་མ་དཀའ་ངལ་ཚང་མ་མྱོང་བསྡད་མཁན་གི་འདི་འདྲ་གི་རང་བཞིན་ཅིག་རྩ་བ་ཉིད་ནས་ཆགས་གི་མ་རེད། ཁྱེད་རང་ང་སྔ་དུས་ནས་གཞན་གཅེས་འཛིན་བྱས་ཡོད་པ་ཡིན་ན། དེ་འདྲ་གི་གཞན་གཅེས་འཛིན་གྱི་ལས་དེ་ལ་གོམས་ཡོད་པ་ཡིན་ན། འོ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གོ་འཕང་སྔ་ས་ནས་ཐོབ་ཚར་རེད། ད་ལྟའི་གནས་སྐབས་ལ་འདི་འདྲའི་ཉམ་ཐག་པ་ཅིག་བྱས་ནས་བསྡད་ཀྱི་ཡོང་གི་མ་རེད་གསུང་གི་རེད། དེ་དངོས་གནས་དྲང་གནས་རེད་བ། བྱས་ཙང་ང་ཚོ་ད་ལྟའི་གནས་སྐབས་ལ་རྙོག་དྲ་འདི་འདྲའི་ཅིག་དང་དཀའ་ངལ་འདི་འདྲའི་ཅིག་གི་ནང་ལ་ལྷུང་ཡོད་པ་དེ་གཙོ་བོ་ག་རེ་ཧ་གོ་གི་རེད། བྱས་ཙང་སྔ་མོ་ནས་ངས་དཔེ་གཞན་ལ་ཕན་ཐོགས་མང་པོ་བྱས་ཡིན། གཞན་གཅེས་འཛིན་མང་པོ་གོམས་ཡིན་ཟེར་ཡ་དེ་རྫུན་མ་ཆགས་གི་རེད་དེ། དངོས་གནས་ཀྱི་དོན་དམ་པའི་སོ་སོ་གི་གཞན་ལ་ཕན་ཐོགས་བྱས་གཞན་གཅེས་འཛིན་དཔེ་ཤུགས་ཆེན་པོ་བྱས་རང་གཅེས་འཛིན་ཤུགས་ཆུང་རེ་བཏང་ཡོད་པ་ཡིན་ན་ད་ལྟ་གི་འདི་གི་ཚེ་འདྲ་དེ་བསྡད་གི་མ་རེད་དོན་དག་དེ་རིང་སང་ཉིན་ང་ཚོ་གཅིག་གཅིག་གཅིག་བླ་མ་གཅིག་གཅིག་གཅིག་སྤྲུལ་སྐུ་གཅིག་གཅིག་གཅིག་སྐྱེས་ཆེན་དམ་པ་ཟེར་ནས་ངོས་འཛིན་བྱས་བསྡད་ས་ཅིག་འདུག་འོ་དེ་ནི་མི་དཔེ་ཐང་ཆེན་པོ་བཞག་ས་དེ་འདྲ་ཅིག་ལ་སླེབས་ཚར་རེད་མ་གཏོགས་ད་ལྟ་ཡང་འདི་འདྲ་ཅིག་ལ་ཁྱོན་ནས་བསྡད་གི་མ་རེད་དེ། འོ་ང་ཚོ་ཁ་ཐབས་འདི་འདྲ་ཅིག་མ་གཏོགས་མ་སླེབས་པ་དེ་ག་རེ་རང་གཅེས་འཛིན་ལ་མགོ་བཏགས་100%་ཞུ། གཞན་གཅེས་འཛིན་དཔེ་དེ་ག་རྒྱང་ཕུད་ལ་བཏང་། དེ་ལ་ཡང་དེ་ནི་གྲོགས་པོ་མ་བསྟེན་པ་ཅིག་ད་ལྟ་ཁ་ཐབས་འདི་འདྲ་ཅིག་མ་གཏོགས་མ་སླེབས་པ་དེ་དེ་རེད། ད་ལྟ་གང་ལ་གཞན་དོན་ཡུན་རིང་དུ་བྱས་ཀྱང་དེ་ལྟ་བུའི་འབྲས་བུ་མ་མཐོང་ངོ་ཟེར་ཡ་དེ་དོགས་པ་དེ་ཏག་ཏག་བསྡད་ཡོད་མ་རེད། གལ་སྲིད་ཉི་མས་གཞན་དོན་ཡུན་རིང་དུ་བྱས་ཡོད་པ་ཡིན་ན་ད་ལྟ་འདི་འདྲ་གི་ཚེ་འགྲོ་ཅིག་སླེབས་ཡོད་མ་རེད། རེད་བ། ང་ཚོ་མི་གཅིག་གིས་སོ་སོ་ཨ་ནི་སློབ་སྦྱོང་ཁྱོན་ནས་མ་བྱས་ནས་ང་སློབ་སྦྱོང་དང་མང་པོ་བྱས་ཡིན་ད་ད་ལྟ་ང་དེ་འདྲ་ཅིག་ཅིག་ཅིག་ལས་ཀ་རག་མ་སོང་ཅིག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 ་དེ་འདྲ་ལབ་བསྡད་པ་ཡིན་ན་འདི་རྫུན་མ་རེད་བ་ཡ། སློབ་སྦྱོང་ཁྱོན་ནས་བྱས་ཡོད་མ་རེད། སློབ་སྦྱོང་མེད་ནས་ཁ་ཅིག་ཁ་ཅིག་དེ་འདྲ་འདུག་སློབ་སྦྱོང་མེད་ནས་ང་ཅིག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 ་ཚོགས་པ་ཅིག་གི་ལས་ཀ་བྱེད་ཀྱི་ཡིན་ཅིག་ཅིག་ཅིག་གི་ལས་ཀ་ཅིག་དེ་འདྲ་འདི་འདྲ་བྱེད་ཀྱི་ཡིན་ཟེར་འོ་དེ་འདྲ་འདྲ་བྱས་པ་ཡིན་ན་ད། བྱེད་ཐུབ་ཀྱི་མ་རེད་བ། སློབ་སྦྱོང་ཟེར་ཡ་དེ་མེད་པ་ཡིན་ན། འོ་ད་དེ་ནང་བཞིན་རེད། བྱས་ཙང་ད་འདི་ནང་ལ་གལ་ཏེ་ཁྱོད་ཀྱིས་སྔ་རོལ་གྱི་དུས་སུ་ད་སྔ་མ་ནས་ཨ་ནི་བདག་གཞན་བརྗེ་བའི་ལས་འདི་བྱས་པར་གྱུར་ན་ནི། བྱས་ཙང་བདག་གཞན་བརྗེ་རང་གཅེས་པར་གཅེས་འཛིན་དོར་གཞན་གཅེས་འཛིན་དུ་ཁྱེད་རང་གོམས་ཡོད་པ་ཡིན་ན། སངས་རྒྱས་ཀྱི་དོན་གཉིས་ཕུན་སུམ་ཚོགས་པའི་བདེ་བ་མིན་པར་སྡུག་བསྔལ་མྱོང་བའི་གནས་སྐབས་འདི་འདྲ་འགྱུར་མི་སྲིད་པས། ཁྱེད་རང་ངོ་མས་སྔ་ས་ནས་དེ་འདྲའི་གོམས་ཡོད་པ་ཞིག་བདག་གཞན་བརྗེ་བའི་བསམ་པ་དེ་གོམས་ཡོད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་སྔ་ས་ནས་ཐོབ་ཚར་རེད་མ་གཏོགས་ད་ལྟའི་གནས་སྐབས་ལ་སྡུག་བསྔལ་མྱོང་བཞིན་པ་འདི་འདྲ་བྱས་ནས་བསྡད་གི་མ་རེད། དོན་མེད་ཀྱི་བྱ་བས་དུས་འདའ་བ་ལ་འགྱོད་པར་བྱས་ནས། ད་སྔ་མ་ཚེ་རབས་སྔ་མ་ནས་ད་ལྟ་བར་དུ་སོ་སོ་དོན་མེད་ཀྱི་བྱ་བ་རྐྱང་རྐྱང་ལ་མགོ་འཁོར་ནས་འོ་དེ་འདྲའི་བསྡད་བསྡད་རེད། འོ་དེ་ལ་དེ་ཚོ་ལ་འགྱོད་སེམས་བྱས་ནས་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་འབད་པར་བྱའོ། འོ་དེ་ནི་བདག་གཞན་མཉམ་བརྗེ་གི་ཐོག་ནས་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་ད་ནས་བཟུང་སྟེ་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། ད་སྔ་མ་རྣམས་སུ་སོ་སོ་དེ་འདྲའི་གི་རྐྱེན་མ་འཕྲོད་པ་དང་སོ་སོ་གི་དེ་གི་གནས་སྟངས་དེ་ཤེས་ཀྱི་ཡོད་མ་རེད་བ། ད་ང་རང་ཚོ་དེ་འདྲའི་གི་ཅིག་དེ་འདྲའི་གི་རྐྱེན་ཅིག་ཡ་འཕྲད་གོ་སྐབས་ཅིག་ཡ་རག་དེ་འདྲའི་གི་གནས་སྟངས་ཅིག་ཡ་ཤེས་ཡོང་དུས་སྒང་ལ་ད་སོ་སོ་དངོས་གནས་དྲང་གནས་མ་འཆུག་པ་ཅིག་བྱེད་མ་ནོར་བ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད་ད། སོ་སོ་ནོར་བུ་རང་ལ་ཡོད་དེ། སོ་སོ་གི་ནོར་བུ་ནོར་ཉམས་མ་ཤེས། ནོར་བུ་མི་ལ་ཤོར་ཏེ་འགྱོད་པ་ཆེ་བའི་ཆུ་དྲག་འོ་དེ་རེད། ནོར་བུ་སོ་སོ་གི་རང་ལག་ལ་སླེབས་འོང་དུས་སྒང་ལ་ནོར་བུ་དེ་ནོར་ཉམས་ཆོད་པ་ཅིག་དང་དེ་བེད་སྤྱོད་བཏང་ཤེས་པ་ཅིག་བྱས་པ་ཡིན་ན་ནོར་བུ་རག་པའི་དོན་གོ་ཆོད་ཀྱི་རེད། ད་དེ་འདྲ་མ་བྱས་པ་བྱས་ནས་སོ་སོ་གི་ནོར་བུ་དེ་སོ་སོ་ལ་ཡོད་པའི་སྐབས་ལ་ནོར་ཉམས་མ་ཆོད། དེ་མི་གཞན་དག་ལ་ཤོར་ཚར་དུས་སྒང་ལ་གཞི་ནས་ཨ་ཁ་དེ་དངོས་གནས་རྩ་བ་ཆེན་པོ་ཅིག་རེད་འདུག་དེ་ངས་ད་གཞན་དག་ལ་ཤོར་ཚར་རེད་དེ་དཔེ་བསགས་སོང་བསམ་པ་འདྲ་བོ་འགྱོད་པ་བྱས་ན་དེ་ཆེ་དྲགས་རེད་ཟེར། འགྱོད་པ་བྱས་ནས་ཟེར་གི་ཕན་ཐོགས་ཡོད་མ་རེད་ཟེར། འོ་དེ་ནང་བཞིན་ང་རང་ཚོ་ཡིན་ན་གོ་སྐབས་འདི་འདྲའི་བཟང་པོ་ཅིག་དང་། འོ་ད་འདི་འདྲའི་གི་ཕྱི་ནང་གི་རྐྱེན་ཡག་པོ་ཅིག་ཚང་བའི་སྐབས་དེ་ལ་དེ་གོ་སྐབས་དེ་མ་ཤོར་བ་ཅིག་བྱེད་དགོས་རེད་མ་གཏོགས། ད་དཔེ་མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དོན་ཆེ་བས། ཆོས་ཕྱིར་སྤངས་ཏེ་སྙིང་པོ་ལོངས་ཤིག་ཨང་། ད་གུང་ཐང་རིན་པོ་ཆེ་གི་བསླབ་བྱ་ནང་བསྟན་ཡོད་རེད་བ། འདི་འདྲའི་གི་ཕྱི་ནང་གི་མཐུན་རྐྱེན་འཛོམས་པོ་འདི་འདྲའི་ཧ་ཅང་གི་ཡོང་ཁག་པོ་རེད། ང་རང་ཚོའི་སེམས་ལ་དེ་ཙམ་གྱི་ཚོར་བ་ཡོད་མ་རེད་བ་ཡ། ག་རེ་རེད་ཟེར་དུས་དེའི་གི་རིན་ཐང་དེ་མ་མཐོང་ཡིན་སོང་ཙང་། སེམས་ལ་ཚོར་བ་འདྲ་ཁྱོན་ནས་སླེབས་ཐུབ་ཡོད་མ་རེད་ད། ག་ཚོད་ལབ་པ་ཡིན་ནའང་ད་དེ་དག་ནམ་རྒྱུན་བཤད་བསྡད་ཡ་ཅིག་རེད་བསམ་པ་འདྲ་བོ་ཅིག་དེ་འདྲའི་འདྲ་བོ་སེམས་དང་མཁྲེགས་སེ་སེ་འདྲ་བོ་ཅིག་ནས་དེ་འདྲའི་བསྡད་བསྡད་ཡ་མ་གཏོགས། དངོས་གནས་དྲང་གནས་ད་རེས་ཀྱི་འདི་གོ་སྐབས་དེ་བཟང་པོ་ཅིག་ཡིན་ཟེར། འདི་གོ་སྐབས་དེ་དང་དངོས་གནས་འདི་ཅིག་ཤོར་སོང་པ་ཡིན་ན་ད་ཁྱོན་ནས་ཕྱིས་སུ་ཡང་ནས་ཡང་དུ་འདི་འདྲའི་གི་གོ་སྐབས་ཐོབ་ཡ་ཡོད་ས་མ་རེད། ད་དེ་དངོས་གནས་དྲང་གནས་ད་རེས་ཀྱི་ངས་དེ་རིང་ནས་བཟུང་སྟེ་དཔེ་འགྱོད་ནས་འགོ་བཙུགས་ནས་ཅིག་བྱས་ན་མ་གཏོགས་ད་ཁྱོན་ནས་འགྲིག་ས་མ་རེད་བསམ་པའི་སོ་སོ་དེ་འདྲའི་གི་སེམས་ཤུགས་ཅིག་ ཚོར་བ་ཅིག་དང་སེམས་ཤུགས་ཅིག་སླེབས་དགོས་ཀྱི་ཡོད་རེད་བ། ད་ང་ཚོ་ལ་དེ་སླེབས་ཐུབ་ཡོད་མ་རེད། ད་དེ་མ་ཡིན་པའི་གཞན་དག་ཅིག་ང་ཚོ་ཅིག་མི་དགེ་བའི་ཕྱོགས་ཅིག་དང་འཇིག་རྟེན་པའི་ཕྱོགས་ཅིག་འདུག་ཟེར་དུས་སྒང་ལ་ད་པ་ཁྱོད་ཉིན་མཚན་ག་འདྲ་ཅིག་གི་དཀའ་ལས་རྒྱབ་དགོས་པ་ཡིན་ན་དཀའ་ལས་རྒྱབ་ནས་འགྲོ་བཞག་དགོས་རེད། དངོས་གནས་བྱས་ན་དེ་འདྲའི་གི་སྐོར་དེ་ཚོ་ང་ཚོ་ད་འདི་གོ་སྐབས་མ་རག་ན་སྐྱེ་བ་རྗེས་མ་རྗེས་མ་དེ་ཚོ་ལ་གོ་སྐབས་ད་ག་ཚོད་སྒོར་སྒོར་རག་གི་རེད། ཡིན་ནའི་དེའི་གོ་སྐབས་དེ་ཤོར་སོང་ན་ཧ་ལམ་མ་སོང་ན་ད་དཔེ་དེ་ག་དེའི་རྗེས་སུ་ནི་ཁྱོན་ནས་སླེབས་ཡ་མེད་པ་འདྲ་བོ་ཅིག་འོ་དེ་ནས་ཚོར་བསྡད་ཡོད་ར། དེ་ང་ཚོ་ག་རེ་རེད་ཟེར་གོ། སོ་སོ་དེ་དང་དེ་གི་རིན་ཐང་དེ་མ་མཐོང་དུས་སྒང་ལ་ཡ་ད་དེ་དེ་ལ་ལྟ་སྟངས་དེ་དེ་འདྲ་ཅིག་དེ་དོ་སྣང་བྱེད་སྟངས་དེ་ཡ་དེ་འདྲ་ཅིག་གི་ཐོག་ནས་འགྲོ་བཞག་ད་དེ་རེད་ད། ཡ་ད། ད་དེའི་འོག་ཏུ་ལ་དེས་ན་གཞན་གཅེས་འཛིན་ལ་འབད་པར་གདམས་པ། འོ་རྒྱུ་མཚན་དེའི་ཆ་ནས་ད། འོ་དེ་ནི་གཞན་གཅེས་འཛིན་ལ་དེ་ནི་འོ་དེ་ནི་འབད་དགོས་ཀྱི་རེད་ཟེར་ནས་གདམས་པ་ཟེར་ཏེ། ད་ངེས་པར་དུ་གཞན་གཅེས་འཛིན་ལ་ཡ་དེ་ནི་བསམ་བློ་བཏང་ཤོག་ཟེར་ནས་ལ་ང་ཚོ་ལ་མར་བསླབ་བྱ་གནང་ཡ་དེ་རེད། བདག་གཞན་བརྗེ་བ་བསྒོམ་པ་གོམས་པར་མི་ནུས་སྙམ་ན། ཡང་དོགས་པ་ཁུངས་ལུང་བྱས། རྒྱལ་ཚབ་རིན་པོ་ཆེ་གིས་དེ་ལ་ཡང་དོགས་པ་དེ་རྩ་ཚིག་ལ་བལྟོས་ནས་དེ་གི་ཁུངས་ལ་ཡང་དོགས་པ་འདི་འདྲ་ཅིག་ཡོད་རེད་བསམ་པ་འགྲོ། བདག་གཞན་བརྗེ་བ་དེ་ཧ་ཅང་གི་གོམས་ཁག་པོ་རེད། ད་དེ་ད་གོམས་ནུས་ཡ་ཅིག་དང་གོམས་ཀྱི་ཡོད་པ་ཅིག་མ་རེད་བསམ་པའི་དོགས་པ་དེ་སླེབས་པ་ཡིན་ན། ད་དེ་གོམས་ཡ་ཡོད་རེད། དེ་བས་འདི་ལྟར་གཞན་དག་གིས་ཁུ་བ་ཁྲག་གི་ཐིགས་པ་ལ་ཁྱོད་ཀྱིས་ངར་འཛིན་བྱེད་པ་ལྟར་དེ་བཞིན་གཞན་ལའང་གོམས་པར་གྱིས། འོ་དེ་རེད། དེ་བས་ཟེར་དུས་སྒང་ལ་ད་གིན་འདིའི་ནང་ལ་གསུངས་པ་དེ་ག་རེ་རེད་ཟེར་དུས་སྒང་ལ། གཞན་གཅེས་འཛིན་གོམས་ཡོད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་རེད། ཁྱེད་རང་ད་ལྟ་འདི་ཡི་སྡུག་བསྔལ་མྱོང་བཞིན་པའི་གནས་སྐབས་འདི་འདྲའི་ཐབས་སྐྱོ་བོ་ཞིག་གི་སྒང་ལ་བསྡད་གི་མ་རེད། རྒྱུ་མཚན་དེའི་ཕྱིར་ན། འདི་ལྟར་གཞན་དག་གིས། འོ་དེ། དངོས་གནས་བྱས་ན་ད་འདི་གི་ག་རེ་ཟེར་ན་གཞན་དག་གིས་ཞེས་པའི་འདི་ལྟར་ཟེར་ཏེ་འདི་འདྲ་བའི་ཤ་རུས་འདུ་བྱེད་ཀྱི་ཕུང་པོ་འདི་ལབ་དགོས་རེད། འདི་གཞན་དག་ཕ་མའི་ལུས་ཀྱི་ཆ་ཤས་ཅིག་རེད་ལབ་དགོས་རེད། གཞན་དག་གིས་ཁུ་བ་ཁྲག་གི་ཐིགས་པ་ལ་ཕ་ཡི་ཁུ་བ་དང་མ་ཡི་ཁྲག་གཉིས་འདུས་གྱུར་བྱས་པ་ལ་བརྟེན་ནས་བྱུང་བའི། གཞན་དག་གི་ལུས་དེ་ལ་ངའི་ལུས་ངའི་ཕུང་པོ་ཟེར་ནས་མང་པོ་མང་པོ་མང་པོ་ཅིག་གོམས་འདྲིས་བསྟེན་ཡོང་དུས་སྒང་ལ། ད་སོ་སོ་གི་ལུས་རང་ཡིན་པ་དེ་གི་སྒང་ལ་གཞན་གྱི་ལུས་ལ་ཡང་སོ་སོ་གི་ལུས་ཡང་རང་ཡིན་པ་གི་གོམས་གཤིས་ཅིག་ང་ཚོ་ལ་ཐེབས་བསྡད་འདུག་ཨ། དེ་ང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་ཡོད་རེད་བ། དེ་ང་ཚོ་གི་ཉམས་མྱོང་གི་དཔེ་རེད། འདི་ཁུ་བ་ཁྲག་གི་ཐིགས་པ་ལ་ཁྱོད་ཀྱིས་ངར་འཛིན་བྱེད་པ་ལྟར། ངའི་ཕུང་པོ་རེད། ངའི་ལག་པ་རེད། ངའི་མགོ། ངའི་རྐང་པ། ངའི་ཕུང་པོ། ངའི་གྲོད་ཁོག་ཟེར་ནས་དཔེ་ང་ང་ང་ཟེར། འོ་ངས་ང་ཡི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 ་ཟེར་ནས་དཔེ་ཞེ་པོ་ཅིག་དེ་ལ་ཡ་རྩ་བ་ཆེན་པོ་དང་དེ་འདྲ་ཅིག་གཅེས་འཛིན་བྱེད་ཀྱི་ཡོད་རེད་བ། དེ་འདྲ་གི་གཅེས་འཛིན་གོམས་ས་གི་ལུས་པོ་དེ་དཔེ་ཁྱེད་རང་བསམ་བློ་གཟབ་གཟབ་བཏང་ད་ཟེར། དེ་གཞན་གྱི་རེད། སོ་སོའི་ངོས་ནས་རེད། སོ་སོ་གི་རྩ་བ་ཉིད་ནས་མ་རེད། སོ་སོ་ཡིན་པ་ཡིན་ན་སོ་སོ་དང་པོ་ནས་སྐྱེ་བ་སྔ་མ་ནས་ཡོང་དུས་ནས་མཉམ་དུ་ཡོང་དགོས་རེད་བ། དེ་ཡོང་ཡོད་མ་རེད་བ་ཡ། ཁོ་ག་རེ་རེད་ཟེར་དུས་སྒང་ཕ་མ་གཉིས་ཀྱི་ཁུ་ཁྲག་འདྲེས། དེའི་དབུས་སུ་རྣམ་ཤེས་སོ་སོ་དེའི་རྣམ་ཤེས་དང་མཉམ་དུ་དེ་གི་ཁུ་ཁྲག་ནང་ལ་ཞུགས་ནས་དེ་ཕུང་པོ་དེ་དང་གནས་སྐབས་ཀྱི་ཐོག་ནས་འབྲེལ་བ་འདྲ་བོ་ཅིག་ཆགས་ནས་བསྡད་པ་ཙམ་རེད་མ་གཏོགས་འདི་གཞན་དག་གི་ཕུང་པོ་རེད་མ་གཏོགས། སོ་སོ་གི་མ་རེད་བ། སོ་སོ་གི་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་ལ་འགྲོ་བའི་སྐབས་ལ་ཡང་མཉམ་དུ་འཁྱེར་འགྲོ་དགོས་རེད་བ། དེ་རེད་མི་འདུག་བ་དེ། བྱས་ཙང་། འོ་དེ། དེ་འདྲའི་ཅིག་གཞན་གྱི་ཕུང་པོ་ཅིག་ལ་ཡང་ངའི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 ་ཟེར་ནས་གོམས་བློ་གི་གོམས་སོང་དུས་སྒང་ལ་དེ་ག་རང་ཅིག་སོ་སོ་གི་ཡིན་པ་འདྲ་བོ་ཅིག་ཏུ་དེ་ག་རང་ཚོར་ཡ་ཅིག་དང་དེ་སོ་སོ་ལ་དེ་གོམས་གཤིས་ཅིག་ཐེབས་ཀྱི་འདུག་བ། འོ་དེ་དཔེ་རེད། དེ་བཞིན་གཞན་ལའང་གོམས་པར་གྱིས། དེ་ནང་བཞིན་གཞན་གཅེས་པར་བཟུང་ནས་དཔེ་དེ་འདྲའི་གི་བློ་དེ་གོམས་གཤིས་གོམས་འདྲིས་བསྟེན་པ་ཡིན་ན་ད་ག་རང་དཔེ་ངང་གིས་གཞན་གཅེས་པར་བཟུང་སོ་སོ་ལ་གཅེས་པར་བཟུང་བ་ཇི་བཞིན་དུ་གཞན་གྱི་སྒང་ལ་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་གོམས་གཤིས་དེ་ཐེབས་ཡ་ཡོད་རེད། འོ་ད་དེ་གསུངས་གོ། དེ་བཞིན་གཞན་ལ་གོམས་པར་གྱིས། གོམས་ན་སྐྱེ་གི་རེད། བློ་གོམས་པའི་རྗེས་སུ་འགྲོ་གི་ཡོད་རེད། ང་ཚོ་བློ་ཟེར་ད་ད་ལྟའི་གནས་སྐབས་ལ་ང་ཚོའི་ཡིད་ལ་ཡ་དེ་ནི་འདོད་ཆགས་ཞེ་སྡང་ལ་སོགས་པ་ད་ནམ་རྒྱུན་ཞུ་བསྡད་ཡ་དེ་རེད། འདོད་ཆགས་དེ་ཚོ་ངང་གིས་སྐྱེ་ཡ་དེ་དེ་ཁོ་སྔ་མ་ནས་གོམས་གཤིས་ཐེབས་ཀྱི་ཡོད་སོང་ཙང་དེ་ལ་གོམས་འདྲིས་མང་པོ་ཐེབས་ཀྱི་ཡོད་སོང་ཙང་ད་ལྟའི་གནས་སྐབས་ལ་ཁོ་རྐྱེན་གཅིག་འཕྲད་ཡོང་དུས་ངང་གིས་ངང་གིས་སྐྱེ་ཡ་དེ་བློ་གོམས་པའི་རྗེས་སུ་འགྲོ་བའི་རྟགས་མཚན་དེ་དེ་རེད། ནམ་རྒྱུན་ང་ཚོ་ཨ་ནི་དེ་འདྲའི་རྟགས་བཀོད་ཡོང་དུས་སྒང་ལ་ཡ་དེ་འདྲའི་གི་དཔེར་ན་གཞན་གཅེས་པར་བཟུང་བའི་ད་ལྟ་གཞན་གཅེས་པར་བཟུང་བའི་གཅེས་འཛིན་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་བ། ད་སོ་སོ་གི་དགའ་པོ་ཉེ་པོ་འགྲོ་བ་དེ་འདྲའི་གཅེས་པར་བཟུང་བ་དེ་འདྲའི་ཅིག་མ་གཏོགས་བློ་ཆུང་ཆུང་རྒྱ་ཆུང་ཆུང་དེ་འདྲའི་ཅིག་མ་གཏོགས་ཡོད་མ་རེད་བ། དེ་འདྲའི་གི་བློ་དེ་ཆོས་ཅན། ད་ཆོས་ཅན་ང་ཚོ་ད་རིགས་ལམ་ཁྱེད་རང་ཚོ་འཛིན་ག་ལ་སློབ་གྲྭ་སློབ་ཕྲུག་ཚོ་ཡིན་པ་ཡིན་ན་དེ་རིགས་ལམ་གི་ཐོག་བལྟས་ཚེ་ཧ་གོ་གི་རེད་བ། འོ་དེ་འདྲའི་གི་གཞན་གཅེས་འཛིན་དེ་དོན་དག་ག་རེ་ཟེར། སོ་སོ་གི་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་ལ་སོགས་པ་ལ་དམིགས་པའི་གཅེས་འཛིན་ཅིག་འདུག་འོ་དེ་ནི་དེ་འདྲའི་དེ་ལྟ་བུའི་གཅེས་འཛིན་ད་ དེ་ལྟ་བུའི་གི་གཅེས་འཛིན་རྒྱ་ཆུང་ཆུང་དེ། དེ་འོ་དེ་ནས་གཅེས་འཛིན་རྩོལ་བཅས་ཀྱི་དེ་འདྲའི་གི་རྩོལ་བཅས་ཟེར་ན་དཔེ་འབད་རྩོལ་བྱས་ནས་དཔེ་ཨ་སྐྱེ་མ་སྐྱེ་ལྟ་ནས་ཕར་སོ་སོ་གི་དཀའ་ལས་བརྒྱབ་ནས་མ་གཏོགས་ངང་གིས་མི་སྐྱེ་མཁན་གྱི་དེ་འདྲ་དེ་ཟེར། འོ་དེ་འདྲའི་གི་རྩོལ་བཅས་ཀྱི་གཞན་གཅེས་འཛིན་དེ་ཆོས་ཅན། གོམས་བྱེད་ཀྱི་ཡན་ལག་དང་མ་བྲལ་བར་གོམས་ན། དེ་ནི་ངང་གིས་འབྱུང་རུང་ཡིན་ཏེ། པ་གོམས་བྱེད་ཀྱི་ཡན་ལག་དང་མ་བྲལ་བར་སོ་སོ་དེ་ལ་གོམས་འདྲིས་བསྟེན་བསྡད་པ་ཡིན་པ་རེད་ཚེ་སོ་སོ་རྒྱུད་ལ་ངང་གིས་སྐྱེ་ཐུབ་ཀྱི་རེད། ག་རེ་བྱས་རེད་ཟེར་བ་ཡིན་ན་རྒྱུ་མཚན་ག་རེ་རེད་ཟེར་ན། རྟེན་བརྟན་ཅིང་གོམས་ཟིན་འབད་རྩོལ་བསྐྱར་མ་ལ་མ་ལྟོས་པར་ངང་གིས་འབྱུང་བ་སེམས་ཀྱི་ཡོན་ཏན་ཡིན་པའི་ཕྱིར། དཔེར་ན་འདོད་ཆགས་བཞིན། དཔེ་དེ་འདོད་ཆགས་བཞག་ཡོད། འོ། ག་རེ་ཟེར་ཁོ་རྟེན་དེ་བརྟན་པོ་རྟེན་བརྟན་པ་ཟེར་དུས་གང་ལ་ག་རེ་ལབ་དགོས་རེད་ཟེར། ཁོ་སེམས་གསལ་རིག་ལ་བརྟེན་ཡོད་རེད། སེམས་གསལ་རིག་ལ་བརྟེན་པ་རེད། ད་གོམས་ཟིན་ཡོང་དུས་གང་ལ་འབད་རྩོལ་ལ་མ་ལྟོས་པ་ངང་གིས་འབྱུང་བ་དེ་ཁོ་སེམས་ཀྱི་ཡོན་ཏན་རེད། སེམས་ཀྱི་རང་བཞིན་རེད། སེམས་ཀྱི་ཆོས་ཉིད་རེད། འོ་དེ་སེམས་ཀྱི་རང་བཞིན་རེད། སེམས་ཀྱི་རང་བཞིན་ཟེར་ཏེ་ཚ་བ་མེ་ཡི་རང་བཞིན་ཡིན་པ་ནང་བཞིན་ཁོ་གོམས་སོང་ན་ངང་གིས་སྐྱེ་ཡ་དང་སེམས་ཁོ་རང་གི་འགྲོ་སྟངས་ཅིག་རེད། སེམས་ཁོ་རང་གི་རང་བཞིན་རེད། དཔེར་ན། ད་འདི་སོ་སོ་གི་རྒྱུད་ཀྱི་འདོད་ཆགས་ནང་བཞིན་རེད། འདོད་ཆགས་ནང་བཞིན་རེད་ཟེར་དུས་གང་ལ་ག་རེ་འདོད་ཆགས་ངང་གིས་སྐྱེ་གི་འདུག་ཨ། འདོད་ཆགས་ངང་གིས་སྐྱེ་ཡ་དེ་ག་རེ་བྱས་རེད་ཟེར་དུས་ཁོ་གོམས་དཔེ་ཤུགས་ཆེན་པོ་གོམས་པ་ལ་བརྟེན་ནས་དེ་ངང་གིས་སྐྱེ་གི་ཡོད་རེད། འོ་དེ་འདྲའི་གི་ཡང་བསམ་བློ་བཏང་སར་དེ་འདྲ་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་གང་ལ་འདི་ཚོ་གོམས་ཡ་མེད་པ་མ་རེད། གོམས་ཡ་ཡོད་རེད། ཡག་ག་ཕྱོགས་ལ་ཡིན་ན་གོམས་པ་མཐའ་མེད་དུ་འཕེར་ཡ་ཡོད་རེད། སྡུག་ག་ཕྱོགས་ལ་ཡིན་ན་གོམས་པ་མཐའ་མེད་དུ་འཕེར་ཡ་ཡོད་རེད། གོམས་པ་མཐའ་མེད་དུ་འཕེལ་རེད་ཟེར་དུས་གང་ལ་ཡིན་ཚིག་མིན་ཚིག་རྣམ་མཁྱེན་གྱི་ངོ་བོར་འགྲོ་དགོས་ཡ་འགྲོ་དགོས་དང་རྣལ་འབྱོར་མངོན་སུམ་གྱི་ངོ་བོར་འགྲོ་དགོས་ཡ་དེ་འདྲའི་གི་སྐད་ཆ་བཤད་གི་ཡོད་མ་རེད། གོམས་པ་མཐའ་མེད་དུ་འཕེལ་རེད་ཟེར་དུས། དཔེར་ན་སྡུག་ག་ཕྱོགས་ལ་ཡིན་ན་ག་ཚོད་གོམས་པ་ཡིན་ན་དཔེར་ན་ང་ཚོ་རྒྱུད་ལ་འདོད་ཆགས་དེ་ད་དཔེ་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་གོམས་རེད། ད་ཡིན་ན་དེ་ཁོ་ཚེ་འགྲོ་ཅིག་འོ་དེ་མ་གཏོགས་གོམས་ཡ་ཡོད་མ་རེད་ཟེར་ནས་ཁྱོན་ནས་ཚད་བཟུང་བ་ཡོད་མ་རེད། ཁོ་ག་དེ་ཁོ་ལ་གོམས་འདྲིས་བསྟེན་བསྡད་པ་ན་ཁོ་ག་ཚོད་དཔེ་ཁྱོན་ནས་ཚད་ཆེན་གྱི་རང་བཞིན་ལས་འདས་པའི་ཡར་རྒྱས་འགྲོ་བ་ཡོད་རེད་དེ། ཁོ་དཔེ་ད་དེ་འདྲ་ཅིག་མ་གཏོགས་ཁོ་ཡར་རྒྱས་འགྲོ་བ་ཡོད་མ་རེད་ཟེར་ཚད་འགྲོ་ཅིག་གི་སྒང་ལ་བསྡད་ཡ་ཁྱོན་ནས་ཡོད་མ་རེད་དེ། འོ་དེ་ཟེར་དགོས་རེད་མ་གཏོགས་ཁོ་གོམས་པ་མཐའ་མེད་དུ་འཕེལ་ཟེར་དུས་ག་ཡ་ཡ་ཡ་རྣལ་འབྱོར་མངོན་སུམ་གྱི་ངོ་བོར་འགྲོ་འགྲོ་བཞག་འགྲོ་འོ་དེ་འདྲ་ཟེར་དགོས་མ་རེད། ད་ག་ནང་བཞིན་གྱི་བློ་ཡག་ག་ཕྱོགས་ལ་གོམས་པ་ཡིན་ན་ཡང་དཔེ་ཁྱོན་ནས་ག་ཚོད་དཔེ་གོམས་པ་ཡིན་ན་ཡང་ཁོ་ད་ཚེ་འདི་འདྲ་ཅིག་མ་གཏོགས་གོམས་ཡ་ཡོད་མ་རེད་དེ་འདྲ་ལབ་ཡ་ཡོད་མ་རེད། ཁོ་ཚད་ཆེན་གྱི་རང་བཞིན་ལས་འདས་པ། དེ་མ་ཡིན་པའི་ང་ཚོ་དེ་ནི་མཆོང་རྒྱབ་ཡ་འདྲ་བོ་དང་རྒྱུག་ཤར་གློད་ཡ་འདྲ་བོ་དང་དེ་ལུས་པོ་ལ་སྦྱང་བརྡར་ཟེར་ཡ་འདྲ་བོ་དང་དེ་ཚོ་ཁོ་བར་ཆད་ཚད་ཅིག་གི་མགོ་ལ་བསྡད་བཞག་ཁོ་ཅི་ལྟར་བྱས་ནས་གོམས་ཡ་ཡོད་རེད། དཔེ་ལུས་རྩལ་སྦྱངས་པ་ཡིན་ན་བར་ཆད་དཔེ་ག་རེ་བྱེད་བྱེད་འདྲ་བོ་ཅིག་འོ་དེ་འདྲ་ཆགས་ཡ་ཡོད་རེད། ཡིན་ན་ཡང་ཁོ་ཚད་ཆེན་གྱི་རང་བཞིན་མ་གཏོགས་ཚད་ཆེན་གྱི་རང་བཞིན་ལས་འདས་པའི་དཔེ་ཁྱོན་ནས་ད་དཔེ་མཐའ་མེད་དུ་དེ་འདྲ་གོམས་ཡ་དེ་འདྲ་ཡོང་གི་ཡོད་མ་རེད་དེ། འོ་མི་འདྲ་བའི་ཁྱད་པར་དེ་དེ་རེད། ལུས་པོ་ལ་ཡང་གོམས་ཡ་ཡོད་རེད་ད་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་མ་རེད། སེམས་དང་ཁོ་གཉིས་ཀྱི་ཁྱད་པར་དེ་ག་རེ་རེད། སེམས་ཟེར་ཡ་དེ་ཁོ་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་པ་ཅིག་འོ་དེ་འདྲ་ཡིན་སོང་ཙང་གཞན་གཅེས་འཛིན་ལ་གོམས་པ་ཡིན་ན་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་རེད། རང་གཅེས་འཛིན་ལ་གོམས་པ་ད་གོམས་པ་མཐའ་མེད་དུ་འཕེལ་ཡ་དེ་ང་རང་ཚོ་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་ཡོད་རེད། འདོད་ཆགས་ལ་སོགས་པ་འོ་དེ་ཚོ་ལ་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་པ་དེ་ང་ཚོ་སོ་སོ་གི་ཧ་གོ་གི་འདུག་སོ་སོ་གི་རྒྱུད་ལ་ད་ང་དང་ང་ཞེས་བྱ་བའི་གང་ཟག་གི་རྒྱུད་ལ་འདོད་ཆགས་ཞེ་སྡང་ལ་སོགས་པ་ད་ཉི་མ་རེ་རེ་ལ་འབུམ་ཕྲག་མང་པོ་སྐྱེ་བསྡད་ཡོད་རེད་བ། འོ་ད་དེ་དེ་སྐྱེ་བའི་སྐབས་ལ་ཡང་དེ་འབད་རྩོལ་བྱེད་དགོས་འདུག་དགོས་མི་འདུག་ཁོ་ཕར་ཕྱོགས་དེ་ཅིག་རྐྱེན་ཅིག་འཕྲད་འོང་དུས་གང་ལ་ཏག་ཏག་ཟེར་ཁོ་རང་དཔེ་སྐྱེས་ཆོག་གྲ་སྒྲིག་འགྲོ་དུ་མ་སོང་ན་གྲ་སྒྲིག་ཆ་ཚང་ཅིག་ཁོ་ཡོད་ཡོད་པ་འགྲོ་གི་རེད་འདུག་བློ་ངན་པ་དེ་ཚོ་རིགས་དེ་ཚོ་ཚང་མ་དེ་ཁོ་ཅིག་རྐྱེན་ཅིག་འཕྲད་འོང་དུས་གང་ལ་ཁོ་གྲ་སྒྲིག་སྟོན་ཆོག་ཆོག་བྱེད། དཔེར་ན་ང་ཚོ་ཅིག་གཞས་འདྲ་བོ་འཁྲབ་མཁན་ཅིག་ཡིན་པ་ཡིན་ན་ཁོ་རང་གི་ཅིག་དེ་གདོང་པ་ལ་ཅིག་ཚོན་ཞིག་དགོས་ཡ་ཚང་མ་ཅིག་དུག་ལོག་ཚང་མ་གོན་ནས་སྟོན་ཆོག་ཆོག་འདྲ་བོ་ཅིག་བྱས་བསྡད་མཁན་གྱི་བཟོ་ལྟ་འདྲ་བོ་ཅིག་རེད་འདུག་ཡ། ཕར་ཕྱོགས་དེ་ཅིག་རོལ་མོ་འདྲ་ཅིག་བསྒྲགས་འོང་དུས་གང་ལ་ཡོད་ཀྱི་ནང་ནང་ལ་མ་འཆམ་གྲ་སྒྲིག་ནང་ལོགས་ལ་གྲ་སྒྲིག་ཚང་མ་དེ་ཡོད་པ་ཡིན་ན་ལམ་སང་ཅིག་རོལ་མོ་འདྲ་བོ་དེ་ཅིག་ཁོ་རང་མུ་གེ་ནས་བསྒྲགས་འོང་དུས་གང་ལ་ལམ་སང་སྟོན་ཆོག་ཆོག་ཡོང་གི་རེད། ང་ཚོ་གི་སེམས་ཀྱི་ནང་ལོགས་ལ་བྱས་ཙང་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པ་ཅིག་ཁོ་ཁ་ཐུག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 ་གི་སྟོན་ཆོག་ཆོག་དེ་ཡང་དཔེ་གྲ་སྒྲིག་ཨང་གསར་དཔེ་གྲ་སྒྲིག་འཐུས་ཚང་པོ་དཔེ་ཅིག་སྤུས་དག་པོ་དེ་འདྲ་ཡོང་གི་འདུག་ཨང་། ད་དེ་མ་ཡིན་པའི་བློ་བཟང་པོ་གི་ཕྱོགས་ལ་སྙིང་རྗེ་འགྲོ་བྱམས་པ་འགྲོ་གཞན་ལ་བསམ་ཤེས་བཟོད་པ། ད་དེ་ཚོ་གི་སྐོར་དུ་ད་ཨུ་ཚུགས་བརྒྱབ་ནས་དཔེ་ཅིག་ཨ་སྐྱེ་མ་སྐྱེ་ལྟ་བ་ཡིན་ན་ཁོ་ཡོང་གི་ཡོད་མ་རེད་དེ། དེ་མ་ཡོང་བ་དེ་ག་རེ་རེད་ཟེར་དུས་གང་ལ། ང་སྒོམ་ཡིན་ད་ང་སྐྱེ་གི་མི་འདུག་ཟེར། རྫུན་མ་རེད། ཐེངས་མ་གཅིག་སྒོམ་ན་སྒོམ་ཟེར་གི་མ་རེད། སྒོམ་ཟེར་དེ་ཡང་ནས་ཡང་དུ་འདྲིས་པར་བྱེད་པ་དེ་ལ་སྒོམ་ཟེར་གི་རེད་བ། ཐེངས་མ་གཅིག་འདྲ་བོ་གཅིག་བསམ་བློ་གཅིག་བཏང་ནས་དེ་ནས་བཞག་བཞག་པ་ཡིན་ན་དེ་ལ་སྒོམ་ཟེར་གི་མ་རེད་བ་དེ། འོ་དེ་ཡིན་དུས་གང་ལ་ཡང་ཅིག་དེ་ལས་གོམས་འདྲིས་མ་བསྟེན་པར་ཁ་ཤས་དེ་འདྲ་ལབ་འདུག། དཔེ་དང་པོ་ནས་དཔེ་དཀའ་ལས་འདུག། ང་གོམས་ཡིན་ཟེར། དཔེ་དཀའ་ལས་འདུག་མི་འདུག་ལ་ཁྱོན་ནས་ཅིག་སོ་སོ་སྦྱོར་དངོས་མཇུག་གསུམ་ཅིག་ཚང་ལ་མ་ནོར་བའི་ཐོག་ནས་སོ་སོ་གི་ངོས་ནས་སྒོམ་གི་འདུག་སྒོམ་གི་མི་འདུག་ད་དེ་ལྟ་ཡ་རེད་པ། འོ་དེ་ནི་ཅིག་གྲ་སྒྲིག་བྱེད་སྟངས་དང་ཅིག་བསམ་བློ་བཏང་སྟངས་ཅིག་ག་རེ་གི་ཤོག་པ་ཡིན་ན་ཅིག་ཆ་ཚང་རྒྱུ་ཚོགས་ཚང་མ་ཚང་ཚང་གི་ཐོག་ནས་དངོས་གནས་སྒོམ་གི་ཡོད་རེད་ཡོད་མ་རེད། དེ་འདྲའི་ཅིག་སྒོམ་ནས་ལོ་དང་ཟླ་བ་སྒོམ་ནས་དེ་ནས་སྒོམ་སྒོམ་དེ་འདྲའི་ཅིག་དངོས་གནས་དྲང་ནས་དཔེ་དག་པོ་དེ་འདྲའི་ཅིག་གྲ་སྒྲིག་དང་གང་ཅིའི་ཆ་ནས་དེ་འདྲའི་ཅིག་སྒོམ་ནས་དེ་འདྲའི་སྐྱེ་མི་སྐྱེ་དང་ཅིག་དཀའ་ལས་ཁག་མི་ཁག་སྐད་ཆ་ཅིག་བཤད་ན་ཡང་དེ་ཚེ་ལྟ་ཡ་ལྟ་ཡ་ཡོད་རེད་མ་གཏོགས། ད་དེ་ཉིན་དེ་མ་གཅིག་སྒོམ་གཉིས་སྒོམ་གསུམ་སྒོམ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་མེད་མདོག་མདོག་བྱས་པ་ཡིན་ན་ད་དེ་དཔེ་ཧམ་པ་རང་གི་སྐད་ཆ་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། ད་གཞན་དོན་ལ་ད་དེ་གི་རྩ་ཚིག་དེ་གི་འགྲེལ་བ་དེ་ག་རེ་འདུག་ཟེར་ན། གཞན་དོན་ལ་ཕན་ཡོན་དེ་ལྟ་བུ་ཡོད་པ་དེ་བས་ན། ད་གཞན་གཅེས་པར་བཟུང་བའི་འོ་དེ་ནས་གཅེས་འཛིན་དེ་ལ་ཕན་ཡོན་དེ་འདྲ་ཡོད་པས་ན། འདི་ལྟར་གཞན་ཕ་མ་དག་གིས་ཁུ་བ་ཁྲག་གི་ཐིགས་པ་ལས་གྲུབ་པའི། ད་ག་རང་རེད། ང་ཚོ་གི་ལུས་འདི་ཕ་མའི་ཁུ་ཁྲག་ལས་གྲུབ་པའི་ལུས་ཅིག་རེད། ལུས་འདི་ལ་ཁྱོད་ཀྱིས་ངར་འཛིན་གོམས་པར་བྱེད་པ་ལྟར། དེ་ལ་ཡང་ང་ཡི་རེད་བསམ་པའི་དེ་འདྲའི་གོམས་གོམས་པ་འདི་ག་ལ་དེ་ནི་ད་ག་རང་། ད་མི་གཞན་དག་གིས་ཁྱེད་རང་གི་མ་རེད་ལབ་པ་ཡིན་ན་ཡང་དེ་ང་ཚོ་ཁྱོད་ནི་ཧ་ཧ་ངའི་ཕུང་པོ་ངའི་ལག་པ་ངའི་ཅིག་ཅིག་ཅིག་ཟེར། འོ་དེ་ནི་དམ་འཛིན་བྱེད་ཡ་དེ་ཁོ་དེ་གོམས་གཤིས་དབང་གིས་ཡོང་གི་རེད། དེ་བཞིན་སེམས་ཅན་གཞན་ལ་གང་བདག་ཏུ་བཟུང་ནས་གཅེས་པར་འཛིན་པ་གོམས་པར་གྱིས་དང་། འོ་དེ་ནི་ཁྱེད་རང་དེ་ལ་གཞན་ལ་ཡང་གཅེས་པར་བཟུང་ནས་འོ་དེ་གོམས་པར་གྱིས་དང་། གོམས་པ་མཐར་ཕྱིན་པར་འགྱུར་རོ། བྱས་ཙང་གོམས་པ་མཐར་ཕྱིན་པ་ཡོད་རེད། གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་རེད། གོམས་ཡ་ཡོད་རེད། དེ་རང་རང་སོ་སོ་གོམས་མ་གོམས་རེད། ད་གསུམ་པ་དེ་རེད། སྦྱོར་བའི་རྗེས་སུ་སྒྲུབ་པའི་ཚུལ་ཟེར་ཡ་དེ་ལ་ས་བཅད་གཉིས་འདུག། དངོས་དང་གཞན། དེ་ནས་བདག་གཞན་བརྗེས་ནས་སྦྱོར་བའི་ཉམས་སུ་ལེན་པའི་ཚེ་སེམས་དབང་དུ་བྱ་བའོ། ས་བཅད་གཉིས་བྱས། ད་དེ་དང་པོ་དངོས་དེ་རེད། སྦྱོར་བའི་རྗེས་སུ་སྒྲུབ་པ། འོ་བདག་གཞན་བརྗེས་ནས་དེའི་ཕྱིས་སུ་ག་རེ་བྱེད་དགོས་ཡོད་མེད་དེ་རེད། དེ་ལ་གསུམ། རང་གི་ལེགས་ཚོགས་ཐམས་ཅད་གཞན་ལ་སྦྱོར་བ། རང་ཉིད་གཞན་དོན་དུ་དེ་ནས་དམན་པའི་གནས་ལྷུར་བླངས་པ། ད་དེ་ས་བཅད་དེ་ཚོ་ཁོ་རང་ཁ་ཐུག་ཁ་ཐུག་ལ་འགྲེལ་བཤད་རྒྱག་གི་ཡིན། སྦྱོར་བའི་ཉམས་སུ་ལེན་པའི་ཚུལ་བསྡུས་ཏེ་བསྟན་པའོ། ས་བཅད་དེ་ལ་ཡང་གསུམ་འདུག། ད་དེ་དང་པོ་དེ་ལ་ག་རེ་འདུག། རང་གི་ལེགས་ཚོགས་ཐམས་ཅད་གཞན་ལ་སྦྱོར་བ། ད་སོ་སོ་གི་ལེགས་ཚོགས་ཟེར་ཏེ་སོ་སོ་ལ་ཡང་དཔལ་འབྱོར་གྱི་ཆ་ནས་ཡོན་ཏན་གྱི་ཆ་ནས་བདེ་སྐྱིད་ཀྱི་ཆ་ནས་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་མ་གཞན་ལ་ཕར་བཏང་དགོས་ཡོད་རེད། འོ་དེ། དེ་ལ་ཡང་ལེགས་ཚོགས་ཐམས་ཅད་གཞན་ལ་སྦྱོར་བ་ཟེར་དེ་རེད། དེ་ལ་གཉིས་འདུག། དངོས་དང་རང་ལ་ཕྲག་དོག་བྱ་རིགས་པའོ། འོ་དེ་ལ་དངོས་ཀྱི་ཀོ་ལེགས་ཚོགས་ཐམས་ཅད་གཞན་ལ་སྦྱར་བ་དངོས། གཞན་ལ་ཕར་བསྔོ་བ་དངོས། འོ་དེ་ནི་གཞན་དོན་ལ་ཕར་གཞན་ལ་ཕར་འོ་དེ་བསམ་བློ་བཏང་ཡ་དེ་བྱེད། དེ་ནི་དེ་སོ་སོ་ལ་སོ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 ་ལ་ཕྲག་དོག་སྒོམ་པ། ད་དང་པོ་དེ་ག་རེ་རེད་ཟེར། དངོས་དེ་ག་རེ། གཞན་གྱི་རྟོག་ཆེན་བྱས་ནས་ནི། འདི་གཞན་གྱི་རྟོག་ཆེན་བྱས་ནས་ནི་ཞེས་པའི་རྟོག་ཟེར། རྟོག་པ་དེ་ང་ཚོ་འདི་སྐབས་སུ་དཔྱད་པ་བྱེད་པའི་དོན་རེད། ད་གཞན་དག་སེམས་ཅན་གཞན་དག་ལ་ག་རེ་གི་ཕན་གི་འདུག། སེམས་ཅན་གཞན་དག་ལ་ག་རེ་གི་དཔེ་ཁོ་ཚོ་ལ་དཀའ་ལས་མྱོང་གི་འདུག། སེམས་ཅན་གཞན་དག་ལ་ཡང་ཅིག་ཅ་ལག་ཡིན་ན་ག་རེ་མི་འདུག། ག་རེ་འདུག། ད་ཅིག་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡིན་ན་ག་རེ་གི་འདང་གི་མི་འདུག། ག་རེ་གི་འདང་གི་མི་འདུག། འོ་དེ་འདྲ་གི་ཅིག་ང་ཚོ་གཞན་གྱི་དོན་ལ་ཡང་བསམ་བློ་བཏང་ཡ། གཞན་གྱི་དོན་ལ་ཡང་འོ་དེ་ནི་སེམས་ཁུར་བླངས་པའི་ཐོག་ནས་ཕར་ཕྱོགས་ལ་ཡང་དེ་ནི་བརྟག་དཔྱད་བྱེད་ཡ་ཅིག་རེད། འོ་དེ་ཟེར་བ་རེད། གཞན་གྱི་རྟོག་ཆེན་བྱས་ནས་ནི། འོ་གཞན་ལ་ཡང་དེ་ག་རེ་ག་རེ་དགོས་ཀྱི་འདུག། ག་རེ་ག་རེ་ཁོ་བདེ་བ་ཡོང་བ་ལ་ག་རེ་གི་ཕོངས་ཡོང་གི་འདུག། སྡུག་བསྔལ་ཡོང་བ་ལ་མཐུན་རྐྱེན་ག་རེ་འཛོམས་ཀྱི་འདུག། དེ་རྒྱུ་རྐྱེན་དེ་མེད་པ་བཟོ་བ་ལ་ག་རེ་བྱེད་དགོས་ཀྱི་འདུག་བསམ་པའི་བརྟག་དཔྱད་བྱེད་ཡ་ཅིག་ཡོད་རེད་བ། འོ་དེ་ལ་གཞན་གྱི་རྟོག་ཆེན་བྱས་ནས་ནི་ཟེར་ཡ་དེ་རེད། བདག་གི་ལུས་ལ་ཅི་སྣང་བ། འོ་གཞན་ལ་དེ་འདྲའི་བསམ་བློ་མང་པོ་བཏང་ནས་དེ་ནས་ཡང་བསྐྱར་སོ་སོ་ལ་ཡང་སོ་སོ་གི་དཔེར་ན་ལུས་དང་ལོངས་སྤྱོད་དང་ད་དེ་ལ་སོགས་པ་སོ་སོ་ལ་ག་རེ་ག་རེ་ག་རེ་ཡོད་པ་དེ་ཡང་གཅིག་བསམ་བློ་བཏང་དགོས་རེད། བདག་གི་ལུས་ལ་ཅི་སྣང་དེ་དང་དེ་ཉིད་འཕྲོག་བྱས་ནས། སུ་ལ་འཕྲོག་དགོས་རེད། སོ་སོ་ལ་འཕྲོག་ནས་གཞན་དག་ལ་ཕར་ཨ་ནི། ད་གི་དང་པོ་སྔོན་ལ་གཞན་ལ་བསམ་བློ་མང་པོ་བཏང་། གཞན་ལ་མེད་ཡ་འདི་མེད་ཡ་འདུག། འོ་དེ་ཚོ་ང་ལ་འདུག། སོ་སོ་ལ་ཡོད་ན་སོ་སོ་ས་ནས་འཕྲོག་ནས་གཞན་དག་ལ་ཕར་སྤྲད་དགོས་ཀྱི་ཡོད་རེད། འོ་དེ་ཚོ། དེ་དང་དེ་ཉིད་འཕྲོག་བྱས་ནས། ཁྱོད་ཀྱིས་གཞན་ལ་ཕན་པར་སྤྱོད། བྱས་ཙང་ཐ་ན་ཅ་ལག་འདྲ་བོ་དེ་འདྲ་ཡིན་པ་ཡིན་ན་སོ་སོ་ལ་ཡོད་པ་ཅིག་གཞན་ལ་མེད་པ་ཅིག་ཡིན་ན་སོ་སོ་ས་ནས་འཕྲོག་ནས་ཕར་གཞན་དག་ལ་ཕར་སྤྲད་དགོས་ཀྱི་ཡོད་རེད། དོན་དག་འཕྲོག་ཟེར་དུས་གང་རང་གཅེས་འཛིན་ལ་ཁ་གཏད་བཅག་པའི་ཐོག་ནས་ཟེར་དེ་རེད་ད། རང་གཅེས་འཛིན་ཁོ་ ཁོ་རང་དེ་འདྲའི་སྤྲད་མི་ཐུབ་པ་དེ་ག་རེ་རེད་ཟེར་ན། བདག་ལ་ཆགས་པའི་ཆགས་པ་དང་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གིས་ཁོ་སྤྲད་བཅུག་གི་ཡོད་མ་རེད་བ། འོ་དེ་ཡིན་དུས་གང་ལ་ད་དེ་དཔེ་རང་གཅེས་འཛིན་ལ་ཁ་གཏད་བཅག་པའི་ཐོག་ནས་སོ་སོ་གི་ལ་ཅིག་གང་ཡོད་པ་དེ་གཞན་དག་ལ་ཕར་སྤྲད་ནས། ཨ་ནི་གཞན་ལ་ཡང་དེ་ནི་ཕན་ཐོགས་བྱེད་དགོས་ཀྱི་ཡོད་རེད། ཁྱོད་ཀྱིས་གཞན་ལ་ཕན་པར་སྤྱོད། ཁ་སང་ཡུལ་གྱི་གང་ལ་ཅིག་འགྲོ་སོང་། དཔེར་ན། ཁོ་ལ་དེ་སྤྲད་ན་ངས་ག་རེ་བེད་སྤྱོད་གཏང་དགོས་རེད་བསམ་བློ་ཅིག་ཡོང་གི་རེད། ངས་བེད་སྤྱོད་བཏང་བཞག་ན་ཁོ་ག་རེ། ཁོ་ལ་བེད་སྤྱོད་བཏང་ཡ་མི་འདུག་ཨ་བསམ་བློ་གཉིས་འདུག་ཨ། འོ་དེ་དང་པོ་དེ་ག་རེ་ཟེར། འདྲེ་ཡི་སེམས་གསུངས་འདུག་ཨ། དེ་བསམ་བློ་བཏང་སྟངས་དེ་བསམ་བློ་ལོག་པ་རེད་ཟེར་གོ་རེད། ད་དོན་དག་འདྲེ་ཡི་སེམས་ཟེར་ན་མ་ཟེར་ན། དོན་དག་འདྲེ་ཟེར་ནི་ཅིག་སེམས་ཅན་གཞན་དག་དེ་སྡུག་ཅག་དཔེ་དེ་ག་དཔེ་རྣམ་པ་ཐམས་ཅད་དེ་སྡུག་ཅག་ཡིན་དེ་ཉིད་བསམ་བློ་དང་གང་ཅིག་གི་ཅིག་ཚང་མ་སྡུག་ཅག་ཡིན་དེ་ཉིད་དེ་འདྲ་ཟེར་གོ་མ་རེད། དོན་དག་ང་རང་ཚོ་གི་རྒྱུད་ཀྱི་དེ་ནི་ཆགས་སྡང་རྨོངས་གསུམ་ལ་སོགས་པ་ད་ག་རང་འདྲེ་གི་སེམས་ད་ག་རང་རེད། འདྲེ་ད་ག་རང་རེད། དགྲ་ད་ག་རང་རེད། འདྲེ་ད་ག་རང་རེད། འོ་དེ་དེ་ཁོ་བསམ་བློ་སྡུག་ཅག་རེད། མ་རུང་བ་རེད། གནོད་པའི་བདག་ཉིད་ཅན་གྱི་སེམས། སྡུག་བསྔལ་སྐྱེ་ཉེ་གི་སེམས་རེད་ཟེར་གོ། འོ། ངས་བེད་སྤྱོད་བཏང་ན་གཞན་ལ་དེ་ནི་བེད་སྤྱོད་བཏང་ཡ་མི་འདུག་ཨ་བསམ་པའི་བསམ་བློ་དེ་ལྷ་ཡི་སེམས་རེད་ཟེར་དུས་གང་ལ། ད་དེ་དངོས་གནས་དྲང་བསམ་བློ་ཡག་ག་རེད། བསམ་བློ་རྣམ་དག་རེད། དངོས་གནས་དྲང་གནས་དེ་བསམ་བློ་དེ་ལ་བརྟེན་ནས་རང་གཞན་ཚང་མ་ལ་བདེ་སྐྱིད་ཡོང་གི་རེད། ཚེ་འདི་དང་ཕྱི་མ་ཐམས་ཅད་ལ་བདེ་སྐྱིད་འབྱུང་བའི་གཞི་གི་བསམ་བློ་ཅིག་ཡིན་སོང་ཙང་ཁོ་ལྷ་ཡི་སེམས་ཟེར་ཡ་དེ་དེ་རེད། ལྷ་ཡི་ཆོས་དང་ལྷ་ཡི་སེམས་ཟེར། འོ་དེ་འདྲ་ཅིག་རེད། དེ་ལྟར་བསམ་པ་སྦྱངས་ནས་སྦྱོར་བའི་སེམས་ཅན་གཞན་གྱི་དོན་ལ་རྟོག་ཆེན་ཞེས་པ་བྱ་བར་བྱ་ར་བྱས་ནས། བྱ་ར་འདི་བྱ་བར་བྱས་ནས། བྱ་ར་བ་བྱས་ནས་ཟེར་ཏེ། བྱ་ར་བ་བྱས་ནས་ཟེར་ཏེ། བྱ་ར་བ་ཟེར་ཏེ་གང་བྱ་ར་བྱས། བྱ་ར་བྱས་ཟེར་ན་བརྟག་དཔྱད་བྱས་པ། ད་གི་ཡུལ་གྱི་རྟོག་ཆེན་ཟེར། འོ་དེ་ནི་བརྟག་དཔྱད་བྱས་ནས་བྱ་ར་བྱས། སོ་སོ་གི་སེམས་ལ་བྱ་ར་བྱས། ཤེས་བཞིན་གྱི་བྱ་ར་བྱས་ཟེར་ཏེ་གང་ངའི་སེམས་ལ་ག་རེ་ག་རེ་ག་རེ་དྲན་གྱི་འདུག་ཏག་ཏག་སྒོམ་གྱི་སྒོ་ལ་ཏག་ཏག་འགྲོ་གི་འདུག་ཨེ། རེད་བ། དང་པོ་སོ་སོ་དཔེར་ན་ལྷ་སྐུ་འདྲ་བོ་ཡིན་པ་ཡིན་ན་ཅིག་བསྒོམས་ནས། ད་བསྒོམས་ནས་སོ་སོ་ཡག་པོ་ཅིག་དེ་སྒང་ལ་ཡང་སོ་སོ་སེམས་དེ་ཕར་ཕྱོགས་སངས་རྒྱས་ཀྱི་སྐུ་དེ་འདྲའི་གི་སྒང་ལ་ཡང་སོ་སོ་སེམས་བཞག་ནས། དེ་ནས་སོ་སོ་ཡག་པོ་བསྒོམས་ནས། དེ་ནས་ཡང་ད་བར་རིག་བར་ཡང་ཁོ་སེམས་ཀྱི་ཐོག་ནས་ཡང་སོ་སོ་གི་སེམས་དེ་ད་གི་བསྒོམས་པའི་རིང་འདི་ལ་ངའི་སེམས་དེ་ཏག་ཏག་ཅིག་ཕར་ཕྱོགས་བསྒོམ་བྱ་དེ་གི་སྒང་ལ་ཡང་བརྟན་པོ་དང་གསལ་པོ་དང་ངར་གསལ་ཞིང་དྭངས་པ། ངར་ཆ་དང་ལྡན་པའི་ཐོག་ནས་སྒོམ་འདུག་སྒོམ་མི་འདུག་འོ་དེ་འདྲའི་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱེད་དགོས་རེད། ཤེས་བཞིན་གྱི་བྱ་ར་བྱེད་ཟེར་ཡ་དེ་དེ་རེད་བ། འོ་དེ་བྱ་ར་བྱེད་ཟེར་དེ་བརྟག་དཔྱད་བྱེད་ཟེར། འོ་བྱ་ར་བར་བྱ་ར་བ་བྱས་ནས་རང་གིས་ཀྱང་སེམས་ལ་གནོད་པ། སེམས་ཅན་ལ་གནོད་པ། དེ་ནས་གནོད་པ་བྱེད་མི་བྱེད་བརྟག་པ་བྱས་ནས་ནི། འོ་སོ་སོ་གི་ཡིན། ངའི་ངོས་ནས་སེམས་ཅན་ལ་གནོད་པ་བྱེད་འདུག་བྱེད་མི་འདུག་འོ་ད་དེ་འདྲའི་གི་བརྟག་དཔྱད་མང་པོ་བྱས་ནས། རང་གི་ལུས་ལ་འདོད་པའི་དངོས་པོ་ཅི་སྣང་བ་དེ་དེ་དང་དེ་ཉིད་འཕྲོག་སྟེ། བདག་གིར་འཛིན་པ་བཏང་བ་བྱས་ནས། འོ་དེ་དེ་གཅེས་འཛིན་དེ་ལ་ཆགས་པའི་ཆགས་པ་དང་། འོ་དེ་ནི་བདག་ལ་ཆགས་པའི་ཆགས་པ་དང་བདག་གཅེས་པར་འཛིན་པའི་གཅེས་འཛིན་ལ་སོགས་པ་བཏང་ནས། ཁྱོད་ཀྱིས་སེམས་ཅན་གཞན་ལ་ཕན་པར་སྤྱོད་ཅིག་ཅེས་བྱང་སེམས་རང་ཉིད་ལ་གྲོས་འདེབས་པའོ། བྱང་སེམས་རང་ཉིད་ལ་གྲོས་འདེབས་པའོ་ཟེར་ཏེ། བྱང་ཆུབ་ཀྱི་སེམས་སྒོམ་པ་པོ་རང་ཉིད་ལ་ཡང་དཔེ་ག་རེ་ཟེར། ཅིག་གསལ་འདེབས་བྱེད་པ། གསལ་འདེབས་བྱེད་པ་ཟེར་ན་ཁྱེད་རང་གིས་དེ་འདྲ་བྱེད་ཤོག་ཨ་ཟེར་ནས་སོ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 ་ལ་བསླབ་བྱ་རྒྱག་པ། སོ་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 ལ་དེ་འདྲ་བྱེད་ཤོག་ཟེར་ནས་སོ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 ་ལ་ཡང་དེ་ནི་སྐུལ་འདེད་སྐུལ་མ་བྱེད་པ། སོ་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 ལ་ཡང་དེ་ནི་སློབ་གསོ་སྤྲད་པ། སོ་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 ལ་སེམས་ཤུགས་སྐྱེད་པ། འོ་སེམས་ཤུགས་སྤེལ་བ། འོ་དེ་འདྲ་ཅིག་ལ་གྲོས་འདེབས་པ་ཟེར་དེ་རེད། གཉིས་པ་ནི་རང་ལ་ཕྲག་དོག་བྱ་རིགས་པ། འོ་ད་སོ་སོ་ལ་དེ་ནི་ཕྲག་དོག་ངེས་པར་དུ་བྱ། སོ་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 ལ་ངེས་པར་དུ་ཕྲག་དོག་བྱེད་དགོས། སོ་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 ལ་ངེས་པར་དུ་ང་རྒྱལ་བྱེད་དགོས། སོ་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 ལ་ངེས་པར་དུ་ཁོང་ཁྲོ་བྱེད་དགོས། ག་རེ་བྱེད་རེད། ད་དངོས་གནས་དྲང་ནས་ཁ་ཐབས་འདི་འདྲའི་ཅིག་མ་གཏོགས་མེད་པ་དེ་ག་རེ་བྱེད་རེད་ཟེར་ཏེ། སོ་སོ་གི་བྱེད་སྟངས་མ་འགྲིག་པའི་དབང་གིས་འདི་འདྲའི་སྡུག་བསྔལ་མྱོང་དགོས་ཡ་དེ་ཡ་སོ་སོ་གི་བྱེད་འགྱུར་རེད། བདེ་བ་ཁྱོན་ནས་མེད་པ་དེ་ཡ་སོ་སོ་གི། སོ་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 གི་བདེ་བ་དེ་དགྲ་ནང་བཞིན་མེད་པ་བཟོ་བཞག་འགྱུར། དེ་འདི་གང་ལ་དངོས་གནས་དྲང་ནས་ཚང་མ་བྱེད་ཉིད་དུ་གཏེ་བོ་དངོས་གནས་དེ་སོ་སོ་རེད་འདུག་དེའི་ནང་ནས་ཀྱང་སོ་སོ་གི་རྒྱུད་ཀྱི་བསམ་བློ་ངན་པ་གི་རང་གཅེས་འཛིན་ལ་སོགས་དེ་རེད་འདུག་འོ་དེ་འདི་གང་ལ་དེ་ཚོ་ལ་ཕྲག་དོག་དང་ང་རྒྱལ་དང་འགྲན་སེམས་བྱེད་པའི་ཐོག་ནས་དེ་ཚོ་གི་ཁ་གཏད་བཅག་དགོས་རེད། འོ་དེ་རེད་ད། རང་ལ་ཕྲག་དོག་བྱ་རིགས་པ། གཞན་ཡང་ཕྲག་དོག་བསྒོམ་པར་བྱ་སྟེ། འོ་དེ་རེད་ད། ཁ་སང་འདི་གང་ལ་ཡང་ཕྲག་དོག་སྒོམ་ཟེར་ཡ་དེ་སོ་སོ་དེ་སྒོམ་ནས་མི་གཉིས་དེ་འདྲའི་བ་སྒོམ་ནས་ཡང་ཕན་ཚུན་ཕྲག་དོག་དང་འགྲན་སེམས་དང་འོ་དེ་འདྲའི་སྒོམ་ཡིན་པ། ད་ལྟ་འདི་སྐབས་ལ་སོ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 ་ལ་དེ་ནི་ཕྲག་དོག་སྒོམ་ཡ་དེ་རེད། འོ་ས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 ོ་ལ་འདི། བདག་སྐྱིད་གཞན་ནི་མི་སྐྱིད་ལ། སོ་སོ་དཔེ་སྐྱིད་པོ་རྒྱག་པ་དང་། གཞན་སེམས་ཅན་ཚང་མ་འཁྲིས་ལ་དེ་ནས་སྡུག་བསྔལ་མྱོང་མཁན། དཀའ་ངལ་མྱོང་མཁན། ཁ་ལག་མ་རག་མཁན་དེ་འདྲ་མང་པོ་ཡོད། དངོས་གནས་བྱས་ན་བསམ་བློ་ཞིབ་ཚགས་པོ་བཏང་བ་ཡིན་ན་སོ་སོ་སྐྱིད་པོ་ཡོད་མ་རེད་བ། དངོས་གནས། སོ་སོ་ཅིག་སྐྱིད་པོ་འགྲོ་བ་དང་དེ་འཁྲིས་ཉེ་འཁྲིས་དེ་ཚོ་ཚང་མ་སེམས་ཅན་དེ་ཚོ་དཀའ་ལས་མྱོང་བསྡད་མཁན་ཅིག་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་སྐྱིད་པོ་ཡོད་མ་རེད། ད་ཡིན་ན་ད་ང་ཚོ་དེ་བསམ་བློ་བཏང་ཐུབ་ཀྱི་མི་འདུག་བདག་སྐྱིད་གཞན་ནི་མི་སྐྱིད་ལ། བདག་མཐོ་གཞན་ནི་དམའ་བ་དང་། སོ་སོ་མཐོ་བོ་པ་ཞེ་པོ་ཅིག་སོ་སོ་ཅིག་ཡིན། འོ་གཞན་དག་ནི་སོ་སོ་ལས་དམའ་བ། འོ་དེ་ནི། བདག་ནི་ཕན་ཕྱིར་གཞན་མིན་ཞེས། འོ་ནི་ང་ཕན་ཐོགས་བྱེད་མཁན་ཡིན། ང་དཔེ་ཞེ་པོ་ཡིན། འོ་དེ་གཞན་དག་དེ་འདྲ་མ་རེད་བསམ་པ་རུ། འོ་ད་དེ་ནི། བདག་ནི་ཕན་ཕྱིར་གཞན་མིན་ཞེས། བདག་ལ་ཕྲག་དོག་ཅིས་མི་བྱེད། འོ་ང་ཚོ་གི་བསམ་བློ་བཏང་སྟངས་དང་ང་ཚོ་གི་བྱེད་སྟངས་ལས་སྟངས་བསམ་བློ་གཏད་སྟངས་བཏང་སྟངས་ཚང་མ་དེ་དེ་འདྲ་ཅིག་རེད་བ། བསམ་བློ་བཏང་པ་ཡིན་ན་ང་ལ་སྐྱིད་པོ་དགོས། གཞན་ལ་སྐྱིད་པོ་མ་བྱུང་ན་མ་བྱུང་། ང་མཐོ་བོ་དགོས། ང་ལ་མིང་ཆེན་པོ་དགོས། ཐོབ་ཐང་ཆེན་པོ་དགོས། ང་དཔེ་དེ་མཐོ་བོ་དགོས། བསྡད་ས་ཡིན་ན་སྐྱིད་པོ་དགོས། ཁོ་ལ་མ་བྱུང་ན་མ་བྱུང་། ང་ལ་ཕན་ཐོགས་བྱེད་དགོས་ཀྱི་ཡོད་རེད། མི་གཞན་དག་སུས་ང་ལ་ཕན་ཐོགས་བྱེད་ན་དེ་ང་ལ་དགོས་དགོས་དགོས་རེད། གཞན་དག་ལ་ཕན་ཐོགས་བྱེད་དགོས་ཀྱི་རེད་ཟེར། ག་རེ་བྱས་ནས་ཕན་ཐོགས་བྱེད་དགོས་ཀྱི་རེད་ལབ་ཀྱི་ར་ང་ཚོ། འོ་ད་དེ་ང་ཚོའི་བསམ་བློ་དེ་དྲང་པོ་རེད་འདུག་དྲང་པོ། གཞན་དག་མི་སུ་འདྲ་ཅིག་གིས་སོ་སོ་ལ་ཕན་ཐོགས་བྱེད་པ་ནི་ཆི་ག་ཅིག་གི་ཐ་ན་སྐད་ཆ་བཤད་སྟངས་ཅིག་གི་ཐོག་ནས་ཡིན་ན་སོ་སོ་ལ་སྙན་པོ་བྱེད་པ་ཡིན་ན་དཔེ་སོ་སོ་དཔེ་དགའ་ནས་དཔེ། ཐུགས་རྗེ་ཆེ་ཨ། བཀྲ་ཤིས་བདེ་ལེགས་དཔེ་ཞེ་པོ་ཞེ་པོ་ག་རེ་ཡིན་ཡང་དུ་སོ་སོ་ལ་ཚིག་བཟང་པོའམ་ཡང་ན་སོ་སོ་ལ་ཏོག་ཙམ་ཕན་ཐོགས་བྱེད་འོང་དུས་སྒང་ལ་བཀྲ་ཤིས་བདེ་ལེགས། ཁྱེད་རང་ད་ཁྱེད་རང་ནང་བཞིན་ཧ་ལས་མ་སོང་ན་འཛམ་བུ་གླིང་ལ་ཡོད་མ་རེད་ཟེར་དཔེ་ཞེ་པོ་ཅིག་བཤད་བཞག་གི་རེད་བ། བྱས་ཙང་ད། ཡང་ན་སོ་སོ་ལ་དྲི་བ་དང་ཡང་ན་མི་གཞན་དག་ཅིག་ཁྱེད་རང་གིས་གཞན་ལ་ཡང་དེ་ནང་བཞིན་དེ་ནི་ཚིག་གི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡིན་ན་ཁོ་ཚོ་ལ་དངོས་གནས་དྲང་གནས་དཔེ་ཚིག་བཟང་པོ་བཤད་དགོས་ཀྱི་རེད། རྣམ་འགྱུར་འཁྱེར་སྟངས་ཡིན་ན་ཡག་པོ་བྱེད་དགོས། སེམས་ཀྱི་ཐོག་ནས་ཡིན་ན་ཁྱེད་རང་བསམ་བློ་ཁོ་ཚོ་ལ་དངོས་གནས་ཕན་སེམས་བཅང་དགོས་ཀྱི་རེད། ཁྱེད་རང་ག་ཚོད་ཐུབ་ཐུབ་ཀྱིས་ཁོ་ཚོ་ལ་རོགས་པ་བྱེད་དགོས་རེད། ག་རེ་བྱས་ནས་བྱེད་དགོས་རེད། ངས་ཁོ་ཚོ་ལ་ག་རེ་བྱས་ནས་རོགས་པ་བྱེད་དགོས་རེད། དེའི་ནང་ནས་ཀྱང་སོ་སོ་གྲོགས་པོ་གྲོགས་མོ་འདྲ་བོ་དང་ཅིག་སོ་སོ་ལ་འབྲེལ་བ་ཡོད་པ་འདྲ་བོ་ཅིག་ལ་རོགས་པ་བྱེད་དགོས་རེད་ཟེར་ན་དེ་ཚེ་ཡང་ད་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་ཡིན། ད་དེ་མ་ཡིན་པའི་ངོ་མ་ཤེས་མཁན་ཅིག་དང་དེ་འདྲ་ཅིག་ལ་ཁྱོད་རང་དེ་ཕན་ཐོགས་བྱེད་དགོས་ཀྱི་རེད་ཟེར་ན་དེ་ལ་ཁྱོད་ནི་དེ་སེམས་ཀྱི་ནང་ལ་ཡ་ཨ་ལས་དེ་ནི་ཤོང་མི་ཤོང་ཁྱོད་ནི་ལྟ་རོགས་བྱེད་ཀྱི་མ་རེད་བ། དང་པོ་ནི་པ་ག་རེ་བྱས་ནས་ངས་ཁོ་ལ་དེ་འདྲ་བྱེད་དགོས་རེད། ངས་ཁོ་ངོ་ཤེས་ཀྱི་མེད་བ། དེ་ལ་འོང་བ་རེད་བ། སོ་སོ་ལ་ཡག་པོ་བྱེད་མཁན་ཅིག་ཡིན་པ་ནི་ངོ་མ་ཤེས་མཁན་ཅིག་གིས་སོ་སོ་ལ་རོགས་པ་བྱས་པ་ཡིན་ན་ཧ་ལམ་མ་སོང་ན་སྔ་མ་སྔ་མ་ནས་ཅིག་གྲོགས་པོ་རྙིང་པ་ཅིག་ཡིན་པའི་བཟོ་འདྲ་བོ་རྣམ་འགྱུར་ཅིག་བསྟན་གི་རེད་བ། དཔེ་བཀྲ་ཤིས་བདེ་ལེགས། ད་ཁྱེད་རང་དཔེ་དཀའ་ལས་ཕེ་ཨ། ད་ཁྱེད་རང་དཔེ་ཡག་པོ་བྱུང་ཨ་ནི་ཟེར་དཔེ་ཅིག་ཞེ་པོ་ཅིག་ལབ་བཞག་དགོས་ར་དེ། བྱས་ཙང་། འོ་འདི་ཡིན་དུས་སྒང་ལ་ང་ཚོ་གི་བསམ་བློ་བཏང་སྟངས་དེ་དེ་འདྲའི་གི་ཐབས་སྐྱོ་པོ་ཅིག་ཡིན་སོང་ཙང་ད། ང་ལ་ཕྲག་དོག་མ་བདག་ཉིད་ཀྱིས་བདག་ཉིད་ལ་ཕྲག་དོག་མ་བྱས་ན་ད་སུ་ལ་བྱེད་དགོས་ཀྱི་རེད་ཟེར། བདག་ལ་ཕྲག་དོག་ཅིས་མི་བྱེད་དེ་ངེས་པར་དུ་བྱེད་དགོས་ཀྱི་རེད། ག་རེ་བྱེད་རེད་ཟེར་ཏེ་ང་ཚོ་གི་བསམ་བློ་བཏང་སྟངས་ལས་ཀ་བྱེད་སྟངས་ཚང་མ་དེ་དེ་འདྲའི་སྡུག་ཅག་དེ་འདྲ་ཅིག་མ་གཏོགས་མི་འདུག་ཨ། སོ་སོ་སྐྱིད་པོ་མི་གཞན་དག་མ་སྐྱིད་ན་མ་སྐྱིད། སོ་སོ་མཐོ་བོ་གཞན་དག་དམའ་བ། སོ་སོ་ལ་ཕན་ཐོགས་དགོས་གཞན་དག་ལ་ཕན་ཐོགས་མི་དགོས། འོ་དེ་འདྲའི་གི་བསམ་བློ་མ་རུང་བ་དེ་འདྲ་ཅིག་ཡོད་སོང་ཙང་ད་ངེས་པར་དུ་ཕྲག་དོག་བྱེད་དགོས། ཁ་སང་དེ་གང་ལ་དེ་འདྲ་བྱས་ནས་སོ་སོ་མཐོ་བོ་བྱས་འོ་ནས་གཞན་དག་ལ་ཕྲག་དོག་བྱེད་པ་ཡིན་ན་ཨ་ནི་ཁོ་གར་ས་དེ་འདྲའི་གི་ཕྲག་དོག་གི་སེམས་དེ་དཔེ་སྡུག་ཅག་རེད་བསམ་པ་འདྲ་བོ་ཅིག་ཁོ་དེ་འདྲའི་ཆེན་མོ་གི་སྒོམ་འོང་དུས་སྒང་ལ་སྡུག་ཅག་ཡིན་པ་ཅིག་ཚོར་གི་འདུག་འོ་དེ་རེད་ད། ཡ་ད་དེ་ནི་རེད། བདག་སྐྱིད་ཅིང་སེམས་ཅན་གཞན་ནི་མ་སྐྱིད་ལ། ལོངས་སྤྱོད་ལ་སོགས་པའི་བདག་མཐོ་ལ་གཞན་ནི་དམའ་བ། ད་སོ་སོ་ལོངས་སྤྱོད་ཆེན་པོ་གཞན་དག་ལོངས་སྤྱོད་མེད་པ། བདག་ནི་རང་ལ་ཕན་པའི་ལས་དགེ་བ་བྱེད་ལ། རང་ལ་ཕན་པར་བྱེད། གཞན་ནི་དེ་ལྟར་བྱེད་པ་མིན་པས། བདག་བདེ་ལ་སེམས་ཅན་མི་བདེ་བས་ཅི་ཞིག་བྱ་ཞེས་པས། བདག་མཐོ་བ་ལ་ཕྲག་དོག་ཅིས་མི་བྱེད་བྱེད་རིགས་སོ། འོ་ད་སོ་སོ་ལ་ཕྲག་དོག་ངེས་པར་དུ་བྱེད་རིགས་ཀྱི་རེད། སོ་སོ་ལ་ང་རྒྱལ་བྱེད་རིགས་ཀྱི་རེད། སོ་སོ་ལ་མཐོང་ཆུང་བྱེད་རིགས་ཀྱི་རེད། ད་ལྟ་བར་དུ་སོ་སོ་ལ་མཐོང་ཆུང་མ་བྱེད་གཞན་ལ་མཐོང་ཆུང་བྱེད། སོ་སོ་ལ་ཕྲག་དོག་མ་བྱེད་གཞན་ལ་ཕྲག་དོག་བྱེད། སོ་སོ་ཨ་ནི་ག་རེ་ཟ། སོ་སོ་ལ་ང་རྒྱལ་མ་བྱེད་གཞན་ལ་ང་རྒྱལ་རྐྱང་རྐྱང་བྱས་ནས་ང་ཚོ་འདི་ནི་སྡུག་བསྔལ་གང་མི་འདོད་པའི་སྡུག་བསྔལ་དེ་ཚོ་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད། ང་རྒྱལ་བྱེད་དགོས་ས་ལ་ང་རྒྱལ་བྱེད་ཤེས་ཀྱི་ཡོད་མ་རེད། ང་རྒྱལ་བྱེད་མི་དགོས་ས་དེ་ལ་ང་རྒྱལ་བྱེད་དགོས་རེད། ཕྲག་དོག་བྱེད་དགོས་ས་དེ་ལ་ཕྲག་དོག་བྱེད་ཡོད་མ་རེད། ཕྲག་དོག་བྱེད་མི་དགོས་ས་དེ་ལ་ཕྲག་དོག་བྱེད་དགོས་རེད། མཐོང་ཆུང་བྱེད་དགོས་ས་ལ་མཐོང་ཆུང་བྱེད་ཡོད་མ། མཐོང་ཆུང་བྱེད་མི་དགོས་ས་དེ་ལ་མཐོང་ཆུང་བྱེད་དགོས་རེད། མཐོང་ཆུང་བྱེད་མི་དགོས་ས་དེ་སུ་རེད་ཟེར་ན་གཞན་རེད། ཕྲག་དོག་བྱེད་མི་དགོས་ས་དེ་གཞན་རེད། ང་རྒྱལ་བྱེད་མི་དགོས་ས་དེ་གཞན་རེད། མཐོང་ཆུང་དང་ང་རྒྱལ་དང་ཕྲག་དོག་བྱེད་དགོས་ས་དེ་ག་རེ་རེད། སོ་སོ་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་དང་འོ་དེ་ཚོ་ལ་ཡ་དེ་ནི་ཕྲག་དོག་དང་ང་རྒྱལ་བྱེད་དགོས། འོ་སོ་སོ་ལ་ཕྲག་དོག་བྱེད་དགོས། འོ་དེ་ང་ཚོ་བྱེད་དགོས་མ་རེད་ད། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ང་དང་ང་ཞེས་བྱ་བའི་གང་ཟག་ད་དངོས་གནས་ཐབས་སྐྱོ་བོ་རེད། དངོས་གནས་རེད། ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་འདི་ན་མ་སོང་ནས་དངོས་གནས་དྲང་ནས་ད་འདི་ཚོ་ཡག་པོ་འདུག་རང་ཉིད་གཞན་དོན་དུ་དམན་པའི་གནས་ལྷུང་བ། འོ་དེ་རེད་ད། ད་སོ་སོ་གཞན་དོན་བྱེད་དེ་ཉིད་ཀྱི་ད་དཔེ་ཅིག་དེ་འདྲ་གི་གང་ཡང་བྱེད་ཐུབ་ཀྱི་མེད་སོང་ཙང་ཧ་ཅང་གི་དམན་པ་རེད། དེ་ལ་བསམ་རང་གི་སྐྱོན་བརྟག་པ། དེ་ཡང་དེ་ནི་གཞན་གྱི་སྐྱོན་མ་རེད། སོ་སོ་གི་སྐྱོན་རེད། གཞན་ལ་ཕན་ཐོགས་མཁན་ཁུ་ཅིག་བྱེད་མི་ཐུབ་མཁན། འོ་དེ་འདྲའི་ཁ་ཐུབ་སྐྱོ་པོ་ཅིག་མ་གཏོགས་མ་སླེབས་པ་དེ་ག་རེ་རེད་ཟེར་ན་སོ་སོ་གི་སྐྱོན་རེད་ཟེར་ཏེ། སེམས་ཅན་ལ་ཉེས་པ་བྱས་པ་བཤགས་པ། དེ་ནི་སེམས་ཅན་ལ་ཡང་དཔེ་སྡུག་པོ་བཏང་། སེམས་ཅན་ལ་ལས་འདྲ་མི་འདྲ། སེམས་ཅན་ལ་དཔེ་གནོད་འཚེ་འདྲ་མི་འདྲ་བྱས་ཡོད་རེད། འོ་དེ་ཚོ་ངེས་པར་དུ་སོ་སོ་གི་ངོ་ཤེས་པའི་ཐོག་ནས་བཤགས་པ་བྱེད་དགོས་རེད། དམན་པའི་གནས་ལྷུར་བླངས་པའོ། དེ་ནི་སོ་སོ་དམན་ས་བཟུང་དགོས་རེད། འོ་དེ། སོ་སོ་དམན་ས་བཟུང་བ་ལ་བཟུང་ན། ཨ་ནི་ཡང་དེ་རིང་སང་ཉིན་སྐད་ཆ་བཤད་སྟངས་བྱས་པ་ཡིན་ན་ད་ག་རེ་ལབ་འདུག་སོ་སོ་དམན་ས་བཟུང་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་གཞན་གྱིས་སོ་སོ་ལ་མཐོང་ཆུང་བྱེད་དགོས། དེ་ང་ཚོ་བསམ་བློ་གི་སྟངས་བསམ་བློ་འཁྱེར་སྟངས་ཅིག་རེད་དེ། མང་ཆེ་བ་ད་བསམ་བློ་སོ་སོ་གི་བསམ་བློ་གི་བཟོ་གི་ཡོད་རེད། མ་གཏོགས་ག་དུས་ཁྱེད་རང་གི་དམན་ས་བཟུང་མྱོང་། དངོས་གནས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་གི་ཐོག་ནས་དམན་ས་དངོས་གནས་བཟུང་མྱོང་བས་ཟེར་ནས་ད་ང་རང་ལ་དྲིས་པ་ཡིན་ན་ཁྱོན་ནས་བཟུང་མི་འདུག་དམན་ས་བཟུང་མི་འདུག་ང་ཚོས་དེ་འདྲ་ལབ་གི་ར། སོ་སོ་ཅིག་ཉམ་ཆུང་ཅིག་དམན་ས་བཟུང་ནས་དེ་འདྲ་བྱས་ན་གཞན་གྱིས་དཔེ་སོ་སོ་ལ་མཐོང་ཆུང་བྱེད་གི་རེད། གཞན་དག་གིས་དེ་ནི་སོ་སོ་ལ་དབང་ཡོད་བྱེད་གི་རེད། དང་པོ་ནས་དེ་ལབ་བསྡད་གི་རེད། ད་དངོས་གནས་དྲང་ནས་སོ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 ་ལ་དྲི་བ་བཏང་ནས་ད་དངོས་གནས་ཁྱེད་རང་གི་ལྷག་བསམ་རྣམ་དག་དང་དངོས་གནས་སེམས་པ་ལ་ལྷད་ཁྱོན་ནས་མེད་པའི་ཐོག་ནས་ཁྱེད་རང་དམན་ས་བཟུང་མྱོང་བས། ད་ག་ནང་བཞིན་གྱི་ཁྱེད་རང་དངོས་གནས་དྲང་ནས་ཉམ་ཆུང་བྱས་མྱོང་བས། ཁྱེད་རང་དྲང་པོ་དྲང་བཞག་བྱས་མྱོང་བས། ད་སོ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 ་ང་ཚོ་རང་བློ་རང་ལ་ལྐོག་ཏུ་མ་གྱུར་ཡིན་སོང་ཙང་སོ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 ་ལ་དེའི་དྲི་བ་དེ་བཏང་དང་། རེད་བ། འོ་དེ་རེད་ད། ཁ་སང་ངས་ལྟད་མོ་དེ་འདྲ་ཅིག་ནང་ལ་འོ་དེ་ག་རེ་ཟེར་དེ་ག་ན་བུ་མོ་ཅིག་ད་ཇི་ལྟར་བྱས་ནས་ཁོ་རང་དངོས་གནས་དྲང་ནས་ཡག་པོ་རེད་ཤག་ག་རེ་ཟེར་པཎ་ཆེན་རིན་པོ་ཆེ་གི་གསུང་ཅིག་དྲངས་ནས་ཁོ་དེ་ནི་ངའི་མི་ཚེ་ནང་ལོགས་ལ་ཟེར། ད་དེ་ནི་མི་རིགས་ལ་དེ་ནི་ཕན་ཐོགས་བྱས་པ་མ་གཏོགས་དེ་ནི་ཅིག་མི་རིགས་ཀྱི་ཞབས་འདྲེན་འགྲོ་ཡག་གི་ལས་ཀ་དེ་ནི་སྣ་གཅིག་ཀྱང་བྱས་མ་མྱོང་ཟེར། ད་ལྟ་ཡང་དེ་འདྲའི་གི་མི་བྱེད་ཡག་གི་དམ་བཅའ་ཡོད་ཟེར་པཎ་ཆེན་རིན་པོ་ཆེ་འོ་དེ་འདྲ་གསུང་ཡག་ཅིག་འདུག་འོ་དེ་སོང་ནས་ཅིག་ཨ་ནི་བུ་མོ་དེ་གི་པཎ་ཆེན་རིན་པོ་ཆེ་གི་དེ་ནི་གསུང་ཡག་དེ་འདྲ་ཡོད་རེད། དམ་བཅའ་ཡོད་རེད། ཁྱེད་རང་ལ་དེ་འདྲའི་དམ་བཅའ་ཡོད་པས། འོ་དེ་འདྲ་ཅིག་དྲིས་གི་འདུག་ད་དེའི་སྐབས་ལ་ངས་བསམ་བློ་འགྲོ་གི་དེ་ག་རེ་འཁོར་སོང་ཟེར་ཏེ། ཨ་ལ་ད་ང་ཚོ་ཚང་མ་ད་ང་རང་གཙོ་བོར་གྱུར་པའི་ང་ཚོ་ཚང་མ་ཁྱེད་རང་ལ་དེ་ཡོད་པས། ཁྱེད་རང་གིས་དེ་བྱེད་ཀྱི་ཡོད་པས། ཁྱེད་རང་གིས་དེ་ཅིག་བྱེད་ཀྱི་ཡོད་པས། ཕ་ཁྱེད་རང་རྐྱང་རྐྱང་མ་ང་རང་གིས་དེ་བྱེད་ཀྱི་ཡོད་པས། ང་རང་གིས་ཟེར་ཏེ་ཁྱོན་ནས་ཡོང་གི་མི་འདུག་དེ། ང་རང་གིས་དེ་འདྲ་ཆུ་ཚོད་ད་ཨ་ལེ་ལེ། གོང་དང་ངས་ནི་དཔེ་ཆུ་ཚོད་དཔེ་དེ་ག་ཡོལ་ཚར་འདུག་བསམ་སོང་། ཨོ་ཡ། ཨོ་ད་ཁྱེད་རང་ཚོ་ཡང་དྲི་བ་ད་དེ་འདྲ་ཡོད་པ་ཡིན་ན་ཨོ་དྲི་བ་བཏང་ཤོག་ད་པར་རི་པར་རི་ལ་རྒན་འཁྲིག་ནས་དེ་ནི་ཆུ་ཚོད་དཔེ་དེ་ག་ཡོལ་ཚར་ཡིན་ས་རེད་བསམ་ནས་དེ། ཨོ་ཁྱེད་རང་ཚོ་དྲི་བ་ད་དེ་འདྲ་ཡོད་པ་ཡིན་ན་དེ་ནི་ག་རེ་དྲི་བ་ཡོད་ན་འགྲིག་གི་རེད། འདི་ཡིན་དུ་བརྗོད་གཞི་འདི་དང་འབྲེལ་བ་ཡོད་པ་ཡིན་ན་འགྲིག་རེད། བརྗོད་གཞི་འདི་དང་འབྲེལ་བ་མེད་པ་ཡིན་ན་ག་རེ་ཡིན་པ་ཡིན་ན་དྲི་བ་བཏང་ན་ང་ཚོ་ཕན་ཚུན་ཅིག་གོ་བསྡུར་ད་དེ་འདྲ་བྱས་ཆོག་གི་རེད་བ། ཨོ་དེ་འདྲ་བྱས་ཙང་དེ་ཡིན་དུས་གང་ལ་ང་ཚོ་ཅིག་དྲི་བ་ད་ག་རེ་ཡིན་པ་སྐྱོན་ཡིན་པ་ཡིན་ན་ཡང་ཁོ་གི་དཔེ་ཕར་ཕྱོགས་དེ་གི་ཕ་རོལ་པོ་གི་ཁོ་གི་ཅིག་བྱེད་གི་འདུག་ཁོ་གི་ཡ་བྱེད་གི་འདུག་ཁོ་གི་མ་ང་བྱེད་གི་འདུག་ཟེར་ཡ་དེ་མ་གཏོགས། དེ་འདྲ་གི་སྐྱོན་ཅིག་མཐོང་འདུག་ག་དེ་སྐྱོན་འདི་ངས་བྱེད་གི་འདུག་ཨེ། ཁྱེད་རང་ངས་བྱེད་གི་ཡོད་པས། དེ་ངས་བསམ་བློ་དེ་ག་རེ་བཏང་གི་ཡོད། དེའི་སྐོར་དུ་ཕར་ཕྱོགས་ལ་སྐྱོན་ཅིག་མཐོང་འདུག་ག་ལ་ཨ་ལས་དེ་འདྲ་དེ་འདྲ་ཅིག་ངས་སྐྱོན་ཅིག་མཐོང་། དེ་སྐྱོན་འདི་ང་ལ་འདུག་ཨེ་བསམ་པའི་ཚུལ་ཅིག་བློ་ཁ་ཅིག་བསྐོར་ནས་སོ་སོ་ལ་བརྟག་དཔྱད་ཅིག་བྱས་པ་ཡིན་ན། ད་ལྟའི་བརྟག་དཔྱད་དེ་བརྟག་དཔྱད་དངོས་གནས་བྱེད་ཐུབ་ཀྱི་རེད་མ་གཏོགས་ཕར་ཕྱོགས་དེ་ལ་ཁོ་མཐོང་ན་ཡིན་པའི་ངེས་པ་ཡོད་མ་རེད། སོ་སོ་པར་རི་པར་རི་བསམ་བློ་འཁྲུལ་བའི་དབང་གིས་ཡང་མཐོང་སྲིད་ཀྱི་རེད། ཁོ་ལ་མ་དགའ་བའི་དབང་གིས་མཐོང་སྲིད་ཀྱི་རེད། ད་འདྲ་མི་འདྲ་གི་ཐོག་ནས་མཐོང་སྲིད་ཀྱི་རེད་པ། སོ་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 ལ་དེ་ཡོད་མེད་ཡང་ཏག་ཏག་ཏག་ཧ་གོ་དགོས་རེད། ད་སོ་སོ་ལ་སྐྱོན་དེ་འདྲ་ཡོད་ན་ཡོད་པ་སྐྱོན་ཡིན་པ་ཐག་ཆོད་བྱེད། ཡོན་ཏན་ཡོན་ཏན་ཐག་ཆོད་བྱེད་པ་ཡིན་ན་ཐག་ཆོད་ཏག་ཏག་བྱེད་ཐུབ་ཀྱི་རེད། ང་ཚོ་མི་གཞན་དག་ལ་རྩ་བ་ཉིད་ནས་ཐག་ཆོད་བྱེད་ཐུབ་མ་རེད་དེ། ཁོ་ལ་སྐྱོན་དེ་འདྲ་ཅིག་འདུག་ཅིག་ཅིག་འདུག་ཡག་ཅིག་འདུག་མ་ཅིག་འདུག་ཟེར་པའི་སྐྱོན་ནི་ཕར་རྐྱང་རྐྱང་ལ་དཔེ་འཛུགས་ཟེར། ང་ཚོ་རག་དོང་ཁ་ཟེར། ང་ཚོ་ཡང་དུ་དཔེ་ཅིག་ལ་རག་དོང་ཁ་ཟེར། རག་དོང་ཟེར་དེ་ཁ་ཕྱེ་བ་དེ་ཕར་འདི་འདྲའི་སྐོར་ནས་ཁྲ་བོ་ཁྲ་བོ་ཤོག་དེ་ནི་ཧུ་ཟེར་སྤོར་དགོས་འདུག་མ་གཏོགས། རག་དོང་ཁ་ཆེན་པོ་དེ་སོ་སོ་ལ་ཚུར་སྐོར་ནས་ཧུ་ཟེར་ག་ཚོད་སྤོར་ན་ཁྱོན་ནས་སྤོར་ཐུབ་མ་རེད། ཁོ་དཔེ་ཁ་ཆེན་པོ་ཡིན་སོང་སོ་སོ་དེ་རུ་ཁེངས་ཡ་ཅིག་ཁྱོན་ནས་དེ་ཁ་ཆེན་པོ་དེ་ནང་ལ་ཕར་སོ་སོ་མགོ་དེ་ཕར་དེ་ནང་བཅུག་ནས་ག་ཚོད་ག་ཚོད་མི་དགོས་ག་ཚོད་ཕུ་རྒྱག་ཡིན་ན་རག་དོང་ཁྱོན་ནས་དྲག་གི་མ་རེད། རག་དོང་གི་ཁ་ཆེན་པོ་དེ་ཕར་བསྐོར། ཨ་ནི་ཁྲ་བོ་དེ་ནི་ཡར་ཁ་ཆེ་རེ་ཆེ་རེ་ནས་ཚུར་ཁྲ་བོ་ཁྲ་བོ་ཁྲ་བོ་ཅིག་ད་སོ་སོ་དེ་སྤོར་ཡ་དེ་དཔེ་ཁ་ཁྲ་བོ་ཁྲ་བོ་རེད་དོ། ཁ་ཁྲ་བོ་དེ་ཡང་ནང་ནས་དེ་ནི་སོ་སོ་དེ་ནི་ཕུ་ཟེར་ཕུ་རྒྱབ་དེ་གང་ལ་དེ་ནི་ཏག་ཏག་ཁོ་དོང་མར་དེ་ཏག་ཏག་བུར་བུར་སྐད་ཆེན་པོ་རྒྱག་གི་རེད། དཔེ་ཞིབ་པོ་ཅིག་རེད་བ། བྱས་ཙང་རག་དོང་ཟེར་དེ་ག་དུས་ན་ཁོ་ཕར་འདི་དེ་ཁ་བསྐོར། ཁ་ཆེ་ཡ་དེ་ཕར་ཕྱོགས་ལ་ཕར་ཁ་བསྐོར། ཁ་ཆུང་བ་དེ་སོ་སོ་ལ་ཚུར་ཁ་བསྟན་དགོས་རེད། ད་དེ་མ་བསྟན་ན་ཁོ་དྲག་གི་མ་རེད་དེ། ང་ཚོ་ག་རེ་རེད་ཟེར་དུས་གང་ལ་བྱས་ཙང་མི་ལ་སྐྱོན་བཏགས་ན་འོ་ག་རེ་ག་རེ་བྱེད་པ་ཡིན་ན་སྐད་ཆ་ག་རེ་བཤད་ན་རག་དོང་ཁ་རྐྱང་རྐྱང་མ་གཏོགས། སོ་སོ་ལ་ཚུར་ཁྱོན་ནས་སྐོར་ཤེས་ཀྱི་ཡོད་མ་རེད་བ། འོ་དེ་ཡིན་དུས་གང་ལ་ང་ཚོ་སྐད་ཆ་བཤད་སྟངས་དང་ག་རེ་བྱས་ན་དང་ཁོ་རག་དོང་ཁ་ནང་ད་ག་རང་རེད། ཡང་ང་ཚོ་གཅིག་ཡང་དཔེ་གཅིག་ག་རེ་མཛུབ་ལྔ་གཞན་ལ་རྐྱང་རྐྱང་བསྐོར་ནས་སོ་སོ་ལ་ཁྱོན་ནས་བསྐོར་གི་མི་འདུག་ཟེར་ཏེ། འོ་དེ། གཞན་ལ་ཡང་བསྐོར་ན་སོ་སོ་ལ་ཡང་ངེས་པར་དུ་བསྐོར། དང་པོ་དུ་སོ་སོ་ལ་བསྐོར་དགོས་གི་རེད། ག་རེ་ཡིན་པ་ཡིན་ན་དང་པོ་དུ་སོ་སོ་གི་སྒང་ལ། ང་ཚོ་སྙིང་རྗེ་དང་དེ་འདྲའི་སྒོམ་པ་ཡིན་ན་སོ་སོ་གི་སྒང་ལ་སྒོམ་དགོས་གི་འདུག་བྱང་ཆུབ་ཀྱི་སེམས་དགོས་ན་སོ་སོ་གི་སྒང་ལ་དང་པོ་སྔོན་ལ་བློ་སྦྱང་དགོས་གི་རེད། ད་ག་རེ་ཡིན་པ་ཡིན་ན་དང་པོ་སོ་སོ་གི་སྒང་ལ་སྡུག་བསྔལ་དང་བདེ་བ་ཟེར་ཡ་དེ་དེ་གི་དཔེ་གོ་བ་ཡག་པོ་ཅིག་གི་ཐོག་ནས་སོ་སོ་གི་སྒང་ལ་ཡག་པོ་ཅིག་སྒོམ་ནས་སོ་སོ་གི་སྒང་ལ་དངོས་གནས་དྲང་ནས། ཚོར་བ་དཔེ་དངོས་གནས་དྲང་ནས་ཤུགས་ཆེན་པོ་ཡོད་པ་ཅིག་གིས་བསྒོམས་ནས་དེ་ནས་གཞི་ནས་རིམ་པ་གཉིས་པ་གསུམ་པ་ནས་ཕར་འགྲོ་ཡ་ཅིག་རེད་དོ། དེ་ནང་བཞིན་གྱི་སྐྱོན་ཅིག་གི་ཐོག་ནས་སོ་སོ་གི་དངོས་གནས་དྲང་ནས་སྐྱོན་སངས་གཞན་ལ་སྐྱོན་སངས་ཅིག་བྱེད་འདོད་པ་ཡིན་ན་དང་པོ་སོ་སོ་གི་སྐྱོན་ལ་མཛུབ་བཙུགས་ཤེས་པ་ཅིག་དགོས་ཀྱི་ཡོད་རེད། རང་སྐྱོན་འཚོལ་བའི་མེ་ལོང་མེད་པར་གཞན་སྐྱོན་འཚོལ་བའི་ཐུར་མ་རྣོ་བས་མི་ཕན། རྫ་དཔལ་སྤྲུལ་རིན་པོ་ཆེའི་བསླབ་བྱ་ནང་ལ་བསྟན་འདུག་དངོས་གནས་བྱས་ན་རང་སྐྱོན་འཚོལ་བའི་མེ་ལོང་དགོས་ཀྱི་རེད། མེ་ལོང་དགོས་ཀྱི་རེད་ཟེར་ཏེ་ཤེལ་སྒོ་དགོས་ཀྱི་རེད་ལབ་འོ་དེ། ཁྱེད་རང་གི་གདོང་པ་ལ་དྲེག་པ་འགོས་ཡོད་མེད་དང་དུག་ལོག་གོན་སྟངས་འགྲིག་ཡོད་མེད་ཁྱེད་རང་ཤེལ་སྒོ་ནང་ལ་ལྟ་ད་ཟེར། ཚང་མ་ད་དེ་ནང་ལ་ཤར་ཡོང་གི་རེད། དེ་ནང་ལ་ཤར་དེ་གང་ལ་དེ་ནི་སོ་སོ་བཟོ་བཅོས་རྒྱབ་དགོས་ཀྱི་རེད། གདོང་པ་ལ་དྲེག་པ་འགོས་ན་སོ་སོ་གདོང་པ་འཁྲུ་དགོས་ཀྱི་རེད་མ་གཏོགས། ཕར་ཕྱོགས་ཤེལ་སྒོ་ནང་ལ་བཏང་བ་འདུག་ག་ལ་སོ་སོ་གདོང་པ་ལ་དྲེག་པ་མང་པོ་བསྐུས་ནས་ཤེལ་སྒོ་ནང་ལ་ལྟ་དུས་གང་ལ་ཤེལ་སྒོ་ནང་ལ་བཙོག་པ་ཅིག་མ་གཏོགས་ཤར་གི་མ་རེད། ཨ་ནི་ཅིག་རེད་འགྲོ་དེ་འདྲ་ཅིག་ཁྱོན་ཤེལ་སྒོ་དེ་དཔེ་སྡུག་ཅག་འདུག་ཟེར་ནས་ཕར་ཕྱོགས་ཤེལ་སྒོ་ངོ་ལ་དེ་འདྲ་ཆུ་དུར་བཏང་བསྡད་བསྡད་པ་ཡིན་ན། ཁྱོད་ནི་ཡང་བསྐྱར་ལྟ་ཡིན་ན་ད་ག་རང་རང་ཅག་ཤར་གི་རེད། ག་རེ་རེད་ཟེར་དུས་ག་ཁོ་གཙང་མ་བཟོ་དགོས་ཡ་དེ་ཁྱོད་ནི་བཟོ་ཐུབ་ཡོད་མ་རེད་བ། དེ་ལས་ཤེལ་སྒོ་ནང་ལ་ཅིག་ལྟ་ནས་སོ་སོ་དེ་གདོང་པ་ལ་དྲེག་པ་མང་པོ་ཅིག་གོན་ཕར་འགྲོ་ཕ་གི་འགྲོ་ནས་ཁྲུས་ཡག་པོ་ཅིག་བརྒྱབ་པ་དེ་འདྲ་གཙང་མ་ཅིག་ཅིག་དེ་ཡང་བསྐྱར་ཅིག་ལྟ་དང་། ཤེལ་སྒོ་ངོ་ལ་དྲེག་པ་དེ་ཚོ་འགོས་ཡོད་ན་ཁྱད་པར་ཡོད་མ་རེད། སོ་སོ་དེ་ནང་ལ་འཆར་ཡ་ད་གཙང་མ་གཙང་རྐྱང་ཅིག་ཤར་ཡོང་གི་རེད་བ། འོ་ད་དེ་རེད་དེ། འོ་འདི་ཡིན་དུས་གང་ལ། བྱས་ཙང་ཤེལ་སྒོ་ནང་ལ་ཕར་ཕྱོགས་ལ་དེ་ནས་གཙང་མ་ཅིག་ཤར་མེད་པ་ཡིན་ན་སོ་སོ་འདི་ནས་བཟོ་བཅོས་རྒྱག་དགོས་ཀྱི་ཡོད་རེད་བ། འོ། དེ་ནང་བཞིན་སོ་སོ་མིག་གི་སྔོན་ལ་ཡ་ཅིག་སྐད་གྲགས་འགྲོ་ཡ་དང་གཏམ་སྙན་གྲགས་འགྲོ་ཡ་དང་ད་སོ་སོ་ལ་ཅིག་ཐོབ་གོ་ས་ལ་སོགས་པ་ག་རེ་དགོས་ཡོད་པ་ཡིན་ན་དང་པོ་སོ་སོའི་སྔོན་ལ་སྐྱོན་ཁྱོན་ནས་ཅིག་ག་རེ་ཡིན་པ་ཡིན་ན་སོ་སོ་བཟོ་བཅོས་ཡག་པོ་ཅིག་བརྒྱབ་ནས་དེ་ནས་སྤྱི་ཚོགས་ནང་ལ་བཏོན་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་དཔེ་ཁྱོན་ནས་ཅིག་མི་ཚང་མ་གི་སོ་སོ་ལ་ཆ་འཇོག་བྱེད་ཀྱི་རེད། ད་ཁྱེད་རང་ལ་མིང་མི་དགོས་ང་ལ་གོ་ས་དེ་མི་དགོས་ལབ་ན་ཡང་མི་གི་ཡ་ཕུལ་ཡོང་གི་རེད་དེ། ད་དེར་སང་ཉིན་དེ་ནི་ང་ཚོ་ལ་མིག་དཔེ་ལྟ་ས་དེ་འདྲ་ཡིན་པ་དང་མིག་དཔེ་ལྟ་ས་ག་རེ་འདུག་ང་རང་ཚོ་གི་དངོས་གནས་དྲང་གནས་བླ་མ་ཡིད་བཞིན་ནོར་བུ་ཁོང་གི་གཙོ་བོར་གྱུར་པའི་ད་འཛམ་བུ་གླིང་གི་ད་དཔེ་མི་དེ་འདྲའི་མི་སྣ་སྐད་གྲགས་ཆེན་པོ་མི་མང་པོ་ལ་ཕན་ཐོགས་བྱེད་དེ་མང་པོ། ང་ལ་དེ་འདྲའི་གི་ཅིག་གཟེངས་རྟགས་འདྲ་མི་འདྲ་རག་པའི་ཆེད་དུ་ཕྱག་ལས་ཁྱོན་ནས་གནང་གི་ཡོད་མ་རེད། ད་ཡིན་ན་ཡང་འདི་ཚོ་དཔེ་ངང་གིས་དཔེ་ཁྱོན་ནས་མི་ཚོ་གི་དཔེ་ཁྱོན་ནས་ཕན་ཡོང་གི་རེད་དེ། བྱས་ཙང་ཁ་ཤས་མིང་སྐད་གྲགས་དགོས་ཀྱི་འདུག་ཟེར་ནས་ཨུ་ཚུགས་བརྒྱབ་ནས་དཔེ་སྐད་གྲགས་སྤུ་གྲགས་ལུང་པ་གང་བཟོས་ནས་ཅིག་ཡི་གེ་འགྲོ་རྒྱབ་ང་མ་མ་ཧོ་ཀོ་ཤ་ཀོ་ཀོ་ལས་ཀ་ཅི་ཅི་ཅིག་མང་པོ་བྱས་ལྷག་བསམ་རྣམ་དག་ཅིག་ཡིན་ཤག་རབ་དང་ད་ཅིག་དཔེ་ངས་ཅི་ཅི་ཅིག་བྱས་བཞག་ཡོད་རེད། མ་མ་ཧོ་ཀོ་བྱས་བཞག་རེད། ད་ཕ་ཇི་སི་ཡ་ངས་ཅིག་ཅིག་དཔེ་ཞེ་པོ་ལུང་པ་གང་དཔེ་ཁྱབ་བསྒྲགས་བྱས་པ་ཡིན་ན་སོ་སོ་དེ་ཐོབ་གོ་ས་དང་རྐུབ་བཀྱག་དང་ཐོབ་རོགས་བྱེད་ཀྱི་ཡོད་མ་རེད་དེ། བྱས་ཙང་དེའི་ཁྱད་པར་དེ་ག་རེ་རེད་ཟེར་དུས། བྱས་ཙང་སོ་སོའི་ངོས་ནས་སོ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 ་འགྱུར་བ་ཡག་པོ་མ་བཏང་། འོ་སོ་སོ་སོ་ད་ག་ཚེ་མིང་དང་དེ་འདྲའི་རྐྱང་རྐྱང་རྔམ་པ་མ་གཏོགས་སོ་སོའི་ངོས་ནས་འགྱུར་བ་མ་བཏང་། སོ་སོ་གི་སྐྱོན་ཆ་ལ་ངོས་འཛིན་ཡག་པོ་མེད་པ། འོ་དེ་འདྲའི་གི་རྐྱེན་གྱིས་དེ་འདྲའི་ཐོབ་གི་ཡོད་མ་རེད་བ། ཡ་ད་དེ་འདྲའི་ཡོང་གི་ཡོད་རེད་ཡ། འོ་ད་འདི་ནི་རང་གི་སྐྱོན་བརྟག་པ་ཟེར་དེ་གི་ཐོག་ནས་ད་དངོས་གནས་དྲང་ནས་རང་གི་སྐྱོན་ངེས་པར་དུ་བརྟག། དང་པོ་དེ་རང་གི་སྐྱོན་བརྟག་དགོས་ཀྱི་ཡོད་རེད། རང་གི་སྐྱོན་བརྟག་ནས་དེ་འགྱུར་བ་དང་། འོ་དེ་འདྲའི་བྱེད་འོང་དུས་སྒང་ལ་དེ་ནས། དངོས་གནས་དྲང་ནས་ཡག་པོ་ཡོང་གི་རེད་བ། ད་འདི། བདག་ནི་བདེ་དང་བྲལ་གྱུར་ཏེ། གཞན་གྱི་སྡུག་བསྔལ་བདག་ལ་སྦྱོར། སོ་སོ་ལ་ད་བདེ་བ་མ་ཡོང་ན་ཡང་ད་འགྲིག་གི་འདུག་ཟེར་ཡ་ཅིག། བདག་ནི་བདེ་དང་བྲལ་གྱིས་ཏེ། བྲལ་བར་གྱིས་ཏེ། ད་གཞན་གྱི་སྡུག་བསྔལ་བདག་ལ་སྦྱོར། ད་གཞན་ལ་དཀའ་ངལ་དང་སྡུག་བསྔལ་དང་ཁར་དང་ད་མིང་སྡུག་ག་དང་ད་ཅིག་ག་རེ་ག་རེ་ཡོད་པ་ཡིན་ན་དེ་སོ་སོ་སྒང་ལ་ཚུར་ལེན་གྱི་ཡིན། འོ་ད་སྦྱོར། གང་ཚེ་འདི་ནི་ཅི་བྱེད་ཀྱིས། ད་དེ་ག་རེ་རེད་འདུག། གང་ཚེ་ཟེར་དུས་སྒང་ལ། འོ་དེ་རེད་ད། ད་རང་གི་ཉེས་པ་བྱས་པ་རེས་འགའ་ཞིག། ད་སོ་སོ་གི་ཉེས་པ་གང་ཚེ་འདི་ནི་ཅི་བྱེད་ཀྱིས། འོ་དེ། ད་སོ་སོ་གི་དཔེ་དེ་ནི་ཁ་ཤོར་ལག་ཤོར་ད་འདྲ། དཔེ་ང་ཚོ་དཔེ་སྐྱོན་ནི་ཅིག་སོ་སོ་ག་རེ་བྱས་པ་ཡིན་ན་ཡང་ཅིག་སྐྱོན་ཆ་འདྲ་མི་འདྲ་ཅིག་བཟོ་ཡོང་གི་རེད་བ། བསམ་བློ་བཏང་ཕྱོགས་ཡིན་ན་ཡང་དེ་ཁོ་སྐྱོན་གྱི་ཕྱོགས་ལ་དཔེ་གོམས་གཤིས་དེ་ཞིག་ཆེན་པོ་ཡོད་སོང་ཙང་བསམ་བློ་བཟང་ཕྱོགས་ཅིག་བཏང་བསྡད་པ་ཡིན་ན་དེའི་ཟུར་དེ་ནས་ཡང་བསམ་བློ་སྡུག་ག་སྡུག་ག་སྡུག་ག་ཅིག་དེ་ཡང་དེ་བར་རིག་དེ་ལ་ཁོ་གོ་སྐབས་འདྲ་བོ་དེ་ཨ་རག་མ་རག་ལྟ་ནས་འཚང་ཁ་བརྒྱབ་ནས་སླེབས་ཡོང་གི་འདུག། ད་ག་ནང་བཞིན་གྱི་བྱ་བ་ཅིག་བྱས་པ་ཡིན་ན་ལས་ཀ་སྐྱོན་ཅན། སྐད་ཆ་ཅིག་བཤད་པ་ཡིན་ན་ཡང་ཅིག་འོ་དེ་ནི་ཡག་པོ་ཅིག་མ་ཡོང་བ་དེ་འདྲའི་མང་པོ་ཅིག་སྐྱོན་མང་པོ་ཅིག་བྱེད་ཀྱི་འདུག། འོ་དེ་ཟེར་བ། གང་ཚེ་འདི་ནི་ཅི་བྱེད་ཀྱིས། སྐྱོན་ག་རེ་བྱས་པ་ཡིན་ན། སོ་སོ་གི་སྐྱོན་ག་རེ་བྱས་པ་ཡིན་ན་བདག་གི་སྐྱོན་ལ་འོ་དེ་ནི་བརྟག་པར་གྱིས། བྱས་ཙང་ག་རེ་ཅིག་བྱས་པ་ཡིན་ན་དེ་སོ་སོ་གི་སྐྱོན་ཡིན་པ་དེ་སྐྱོན་ཡིན་པ་ངོས་འཛིན་ཤེས་པའི་ཐོག་ནས་དེ་ནི་འགྱུར་བ་གཏང་དགོས་ཀྱི་ཡོད་རེད། འོ་དེ་རེད། བདག་ནི་ཟས་གོས་སོགས་བདེ་བ་ཅི་ཡོད་དང་བྲལ་བར་གྱིས་ཏེ། འོ་དེ་རེད། ཨ་ནི་གཞན་ལ་དེ་ནི་ཐོངས་ལ་གཞན་ལ་ཕར་འོ་སྦྱིན་དགོས་རེད། གཞན་གྱི་སྡུག་བསྔལ་བདག་ལ་སྦྱོར་ཞིང་བླང་བར་བྱའོ། རང་གི་ཉེས་པ་བྱས་པ་ལ་རེས་འགའ་འདི་ནི་ཅི་བྱེད་ཀྱིས། བྱང་སེམས་བདག་གི་སྐྱོན་ལ་བརྟག་པར་གྱིས་ཤིག་ཅེའོ། འོ་དེ་སོ་སོ་གི་སྐྱོན་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་དེ་ཚོ་སྐྱོན་ཡིན་པ་དང་སྐྱོན་ཡིན་པ་སོ་སོ་གི་ཁ་ཐུག་ཁ་ཐུག་ངོས་འཛིན་བྱེད་དགོས་རེད། ག་རེ་རེད་དེ། བློ་སྦྱོང་ཚིག་བརྒྱད་མའི་ནང་ལ་དེ་ཡོད་ད། ག་རེ་ཟ། སེམས་ཉིད་མ་རུ་ཆུད། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་བ་དེ་ཉོན་མོངས་འབུར་འཇོམས་འབུར་འཇོམས་བྱེད་དགོས་ཀྱི་རེད་ཟེར། ད་དེ་ཚིག་དེ་དྲན་མ་སོང་། དོན་དག་ག་རེ་ཟེར་ན་ཉོན་མོངས་ད་དེ་འདྲའི་གི་བསམ་བློ་ངན་པ་དེ་དཔེ་སྐྱེས་མ་ཐག་ནས་འབུར་འཇོམས་བྱེད་དགོས་ཀྱི་རེད་ཟེར། ཁོ་མགོ་ལྕགས་ལེགས་དགོས་ཀྱི་རེད་ཟེར། ཁོ་ཡ་ཁྱོན་ནས་ལངས་བཅུག་ཡ་ཡོད་མ་རེད་ཟེར། ཁོ། འོང་། དེ་ནི་བཙན་ཐབས་ཀྱི་ཐོག་ནས་ཁོ་ཕར་བཟློག་ཐབས་བྱེད་དགོས་ཀྱི་རེད་ཟེར་རོ། བ་ད་དེ་ནི་མང་པོ་ཡོད་རེད་བ། ད་དེ་དངོས་གནས་ཡིན་ཟེར། ད་དེ་འོ་ད་སེམས་ཅན་ལ་ཉེས་པ་བྱས་པ་བཤགས་པ། ད་སེམས་ཅན་ལ་བརྟེན་ནས་ང་ཚོ་ཉེས་པ་འདྲ་མི་འདྲ་མང་པོ་ཅིག་བསགས་ཡོད་རེད་བ། དཔེར་ན་ང་ཚོ་གཅིག་དཔེར་ན་ཉི་མ་གཅིག་ལ་སོ་སོ་ཞོགས་ཀས་ནས་ལས་ཁུངས་ནང་ལ་འགྲོ་བའི་སྐབས་ལ་ཡིན་ན་ཡང་སོ་སོ་གི་ལས་གྲོགས་འདྲ་མི་འདྲ་ལ་ཡང་གཅིག་དཔེ་ཁྱོན་ནས་ཁོ་ལ་ཡ་དེ་ནས་དངོས་དང་བརྒྱུད་པའི་སྒོ་ནས་ཕར་ཕྱོགས་དེ་ཁོང་ཁྲོ་ལངས་ཡ་འགྲོ་བ་དང་ཕར་ཕྱོགས་ལ་ཅིག་སྐྱོན་འཛུགས་བྱེད་ཡ་འགྲོ་བ་དང་དངོས་སུ་སྐྱོན་ཅིག་མ་བྱས་ན་སེམས་ཀྱི་ཐོག་ནས་ཁོ་ད་ཅིག་བྱེད་ཀྱི་མི་འདུག་ཁོ་ཡ་བྱེད་ཀྱི་མི་འདུག་མ་བྱེད་ཀྱི་མི་འདུག་ཕ་བྱེད་ཀྱི་མི་འདུག་དེ་འདྲ་བྱེད། དེ་ནི་མ་གཏོགས་ངས་དེ་བྱེད་ཀྱི་མི་འདུག་ངས་དེ་བྱེད་ཀྱི་མི་འདུག་ང་དཔེ་སྡུག་ཅག་རེད། དེ་འདྲ་ཁྱོན་ནས་ང་ཚོ་བསམ་ཤེས་ཡོད་མ་རེད། འོ་དེ་འདྲའི་མང་པོ་ཅིག་བྱེད་དགོས་རེད་བ། དེ་ཚོ་ཚང་མ་དེ་ཁ་དེ་ཁ་དེ་སོ་སོ་གི་སེམས་ཅན་ལ་བཤགས་དགོས་ཀྱི་རེད། དགོངས་དག་ལབ་དགོས་ཀྱི་རེད་ཟེར་ད། ད་གོ་བདེ་བོ་འདྲ་བོ་བྱས་པ་ཡིན་ན་དེ་རེད་ད། སོ་སོ་གི་ཅིག་མི་གཅིག་ལ་ཕོག་ཐུག་འདྲ་བོ་དང་ཅིག་ཚིག་སྡུག་ཅག་འདྲ་བོ་ལབ་ཡང་ན་ཅིག་མ་འགྲིག་པ་བྱས་པ་ཡིན་ན། ད་ཁ་ཐུག་ཁོང་ཁྲོ་ལངས་ནས་ཅིག་ཁོ་ལ་དེ་འདྲ་ཅིག་ལབ་ཤོར་བ་ཡིན་ན་ཅིག་དེ་འཁོན་འཛིན་འདྲ་བོ་དེ་སེམས་ལ་ཉར་ནས་མ་བསྡད་པ་ཅིག་ལམ་སང་དེ་ནི་འོ་དེ་ནི་ཅིག་ཕྱིས་སུ་དེ་ཚེ་སོ་སོ་ཁོང་ཁྲོ་དེ་ཚེ་མ་ཞི་ནས་དེ་ཚེ་སེམས་པ་ལྷོད་ལྷོད་ཡིན་དེ་ཁ་ཐུག་ཕར་འགྲོ་ནས། དགོངས་དག་དགོངས་དག་ད་གིན་ངས་དངོས་གནས་དྲང་གནས་ནོར་འདུག་དེ་ནི་དགོངས་དག་ཟེར་ནས་ཕར་དེ་ལབ་བཞག་པ་ཡིན་ན། དེ་ནས་བཟུང་སྟེ་ཕར་ཕྱོགས་དེ། ཁོ་ཁོང་ཁྲོ་ཞི་འགྲོ་གི་རེད། ཨོ་དེ་གལ་སྲིད་ཉི་མའི་ཁོང་ཁྲོ་མ་ཞི་བ་ཡིན་ན་ཡང་ཤུགས་ཆེན་པོ་གི་འཁོན་འཛིན་མེད་པ་ཆགས་འགྲོ། དེ་ནས་ག་ལེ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 ་ཁོ་གཉིས་བར་གྱི་འབྲེལ་ལམ་དེ་ཡར་ཡར་འགྲོ་གི་རེད་མ་གཏོགས་སྡུག་རུས་རྩ་བ་ཉིད་ནས་འགྲོ་གི་མ་རེད། ད་དེ་འདྲ་མ་བྱས་པ་བྱས་ནས་དེ་ནི་སོ་སོ་གི་ཁོ་ལ་ཡ་ཅིག་དེ་འདྲ་བྱས་དེ་ཡང་ཁོ་དགོངས་དག་ཡང་མ་ལབ་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་བར་གྱི་མི་མི་བར་གྱི་འབྲེལ་ཐག་དང་སྐྱོ་རུ་འགྲོ་གི་འདུག་ཨོ་དེ། འདི་ཡིན་དུས་གོང་ལ་འདི་ནང་ལ་གསུངས་པ་དེ་དཔེ་གལ་ཆེན་པོ་རེད་ད་འདི། གཞན་གྱིས་ཉེས་པ་བྱས་པ་ཡང་བདག་གི་སྐྱོན་དུ་བསྒྱུར་བྱོས་ལ། གཞན་གྱི་ཅིག་ནོར་འཁྲུལ་གྱི་བྱ་བའམ། བྱ་བ་སྡུག་ཅག་ད་ང་ཚོ་ནང་ཆོས་ནས་བཤད་པ་ཡིན་ན་ད་མི་དགེ་བའི་ལས་འདྲ་མི་འདྲ་བྱས་པ་དང་བ་དེ་ནི་ད་དེ་ གོ་བདེ་བོ་བྱས་ན་བྱ་བ་སྡུག་ཅག་ལུས་ངག་ཡིད་གསུམ་གྱི་བྱ་བ་སྡུག་ཅག་བྱས་པ་དེ་ཚོ་ཚང་མ་སོ་སོ་ངའི་སྒང་ལ་ཚུར་ལེན་ནས་སོ་སོ་གི་ཅིག་སྐྱོན་ཡིན་པ་འདྲ་བོ་ཅིག་འོ་དེ་འདྲའི་གི་བསམ་བློ་གི་ཁོ་དེ་འདྲའི་གི་བསམ་བློ་བཏང་སྟངས་ཀྱི་འགྱུར་བ་དེ་འདྲ་ཅིག་བྱེད་དགོས་ཀྱི་རེད། རང་གི་སྐྱོན་དུ་བསྒྱུར་བཅུག་ལ། རང་གི་ཉེས་པ་ཆུང་བྱས་ཀྱང་། ད་ང་རང་གི་དེ་ནས་ཅིག་སེམས་ཅན་དང་དེ་འདྲ་ལ་དེ་ནས་ཉེས་པ་ཆུང་ཆུང་ཅིག་བྱ་བ་ནོར་འཁྲུལ་ཅན་གྱི་དེ་ནས་བྱ་བ་ལུས་ངག་ཡིད་གསུམ་གང་རུང་གི་བྱ་བ་ཆུང་ཆུང་ཅིག་བྱས་པ་ཡིན་ན་ཡང་། ཉེས་པ་ཆུང་ཆུང་བྱས་པ་ཡིན་ན་སྐྱེ་བོ་མང་ལ་རབ་ཏུ་བཤགས། འོ་དེ་སྐྱེ་བོ་མང་པོ་ཡོད་ས་ལ་ཡ་དཔེ་དགོངས་དག་ཐུགས་བདེན་ཟེར་ནས་ཕར་དངོས་གནས་སེམས་རྣམ་དག་གི་ཐོག་ནས་སོ་སོ་དེ་ལ་འོ་དེ་ནས་སེམས་ཅན་གྱི་མདུན་ལ་ཡ་དེ་ནས་བཤགས་པ་བྱེད་དགོས་ཀྱི་རེད། བཤགས་ཟེར་དུས་གང་འདི་བཤགས་པ་བྱེད་དགོས་ཀྱི་རེད་ཟེར་ཡ་གི་སྐུལ་ཚིག་དེ་ལ་བཤགས། ཁྱེད་རང་དེ་བཤགས་པ་བྱེད་དགོས་ཀྱི་རེད། འོ་དེ། ད་འདི་ཚོ་ཧ་ཅང་གི་ཡག་པོ་རེད་བ་ཡ། དངོས་གནས་རེད། དཔེར་ན་ང་ཚོ་མི་ཚང་གཅིག་ཡིན་པ་ཡིན་ན་ཡང་ཁོ་ཁྱོ་ག་དང་སྐྱེ་དམན་གཉིས་དེ་ཏོག་ཙམ་བར་བར་ང་ཚོ་ཡོང་གི་རེད་བ་ཡ། གཅིག་གིས་གཅིག་ལ་ཡ་ཏོག་ཙམ་ཁོང་ཁྲོ་ཟ་རེས་འདྲ་བོ་དང་ད་ཏོག་ཙམ་ལས་ཀ་བྱ་བ་གི་མཐུན་མི་མཐུན་འདོད་པ་མཐུན་མི་མཐུན་ད་ང་ཚོ་མི་སོ་སོ་ལ་འདོད་པ་ར་མི་འདྲ་བ་རེ་རེ་ཡོད་སོང་ཙང་འདོད་པ་མཐུན་ཟེར་ཡ་དེ་ཁག་པོ་རེད་བ་ཡ། འདོད་པ་མ་མཐུན་པའི་དབང་གིས་བྱ་བ་མ་མཐུན་པ་ཡོང་གི་རེད། བྱ་བ་མ་མཐུན་པའི་དབང་གིས་རྩོད་པ་འདྲ་མི་འདྲ་ཤོར་གི་རེད། རྩོད་པ་ཤོར་བའི་སྐབས་ལ་རྩོད་པ་བརྒྱབ། རྩོད་པ་བརྒྱབ་ཚར་དུས་སྒང་ལ་ཡང་དགོངས་དག་ད་གིན་ང་གཉིས་ནོར་འདུག་ད་དེ་འདྲ་བྱས་ན་ཁྱོན་ནས་སྐྱིད་པོ་ཡོད་མ་རེད། ཨ་ནི་དགོངས་དག་ངས་ནོར་ཤག་ནོར་ཤག་དགོངས་དག་ལབ་བཞག་པ་ཡིན་ན། ད་ག་རང་རེད། རྙོག་དྲ་སངས་ཚར་རེད། ད་དེ་འདྲ་མ་བྱེད། ཁོ་ང་ལ་ཚུར་དགོངས་དག་མ་ཟེར་ན་ངས་ཁོ་ལ་དགོངས་དག་ཁྱོན་ག་རེ་བྱས་ནས་ལབ་དགོས་རེད། ཁོ་ང་ལ་ངེས་པར་དུ་ཚུར་དགོངས་པ་ག་རེ་བྱས་ནས་ཁོ་གི་དང་པོ་ཁྱེད་རང་ལ་ཚུར་དགོངས་དག་ལབ་དགོས་ག་རེ། ཕར་ཕྱོགས་དེ་ཡ་ད་ག་རང་ཁོ་ང་ལ་དགོངས་དག་མ་བྱས་ན་ངས་ཁོ་ལ་དགོངས་དག་ཁྱོན་ནས་ཟེར་གི་མེད། ཚིག་པ་མ་ཟ་ཁྱོན་ནས་ལབ་གི་མེད། ཁྱོན་ནས་འོ་དེ་འདི་ལབ་གི་མེད། དགོངས་དག་ཁྱོན་ནས་ལབ་ཁོ་ང་ལ་ལབ་དགོས་དང་པོ། འདི་ཕྱོགས་དེ་ཁོ་ང་ལ་དང་པོ་ལབ་དགོས། ཕར་ཕྱོགས་དེ་ཁོ་ང་ལ་དང་པོ་ལབ་དགོས་རེད་ལབ་ད་དེ་ཡིན་ན། དེ་ནི་འབྲེལ་བ་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ། དེ་ནི་མཉམ་དུ་ཁ་ལག་ཟ་དགོས་པ་གང་ཞིག་ལ། སེམས་ཀྱི་གཏིང་འདི་ལ་དཔེ་ན་ཚ་འདྲ་བོ་དཔེ་རྡོག་རྡོག་ཤུགས་ཆེན་པོ་ཅིག་ཧ་ལམ་མ་སོང་ན་ལྕགས་རྡོག་རྡོག་ཆེན་པོ་ཅིག་དེ་གྲོད་ཁོག་ནང་ལ་བཅུག་བཞག་པའི་བཟོ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ལྗིད་ལྗིད་ཏིག་ཏིག་ཅིག་བྱས་ནས་ཁ་ལག་ཞིམ་པོ་ག་ཚོད་ཡིན་པ་ཡིན་ན་ཡང་མ་ཞིམ་མཁན། གཉིད་ཁུག་དགོས་ན་གཉིད་མ་ཡོང་མཁན། སྐད་ཆ་ཅིག་བཤད་དགོས་ཀྱི་ཡོད་པ་ཡིན་ན་ལས་སླ་བོ་སྟོན་མ་ཐུབ་མཁན་དེ་ཡོང་དགོས་རེད་བ། འོ་དེ་འདྲ་མ་བྱས་པའི་ཁ་དེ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 ་ཁོང་ཁྲོ་ཟ་དེ་ཁོང་ཁྲོ་ཟ་ཡང་དཔེ་དགོངས་དག་ལབ་དགོས་དེ་དགོངས་དག་ལབ་ཅིག་པ་དེ་འདྲ་དེ་འདྲ་བྱས་ནས་འགྲོ་བཞག་པ་ཡིན་ན། དེ་གི་གོམས་གཤིས་དེ་ཆགས་འགྲོ་གི་རེད་བ། གོམས་གཤིས་བཟང་ང་ཕྱོགས་དེ་ག་ལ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 ེ་བྱས་ནས་དེ་འདྲའི་གོམས་གཤིས་ཆགས། དེ་འདྲ་བྱས་འོང་དུས་ག་ལ་དེ་ནས་ནམ་ཞིག་གི་ཚེ་ན་དེ་ནས་ཅིག་སྐྱོན་ཕྱོགས་དེ་ཏོག་ཙམ་ཤུགས་ཆུང་རུ་འགྲོ་ཡ། རྙོག་དྲ་དེ་ཏོག་ཙམ་ཤུགས་ཆུང་རུ་འགྲོ་ཡ་ཕན་གི་རེད་བ། སྐྱེ་བོ་མང་པོ་སྐྱེ་བོ་མང་ག་རེ་ཟ་སྐྱེ་བོ་མང་ལ་རབ་ཏུ་བཤགས། འོ་བཤགས་པ་བྱེད་དགོས་རེད། གཞན་གྱི་གྲགས་པ་ལྷག་བརྗོད་པས། ད་གཞན་དག་གི་ཅིག་གཏམ་སྙན་གྲགས་འགྲོ་དང་གཞན་གྱི་ཡོན་ཏན་དང་ད་གཞན་དག་གི་ཅིག་བྱ་བ་བཟང་པོ་བྱེད་པོ་ཡོན་ཏན་དེ་ཚོ་དངོས་གནས་དྲང་གནས་སོ་སོ་ལྷག་བསམ་རྣམ་དག་གི་ཐོག་ནས་ཁོ་ལ་བསྟོད་ར་བཏང་ཡ་དང་ཨ་ནི་ཁོ་དེ་འདྲ་དེ་འདྲ་དེ་འདྲ་བྱས་རེད་ཟེར་ནས་མི་གཞན་དག་དེ་ཚོ་ལ་ཡིན་ན་དེ་འདྲ་ཁོ་གི་དེ་ནས་གྲགས་པ་དེ་ཚོ་ཕར་བརྗོད་དགོས་རེད། རང་གི་གྲགས་པ་ཟིལ་གྱིས་གནོན། འདི་ནི་སོ་སོ་ལ་ཅིག་སོ་སོ་གི་ཅིག་བྱ་བ་བཟང་པོ་འདྲ་བོ་བྱས་ཡོད་པ་ཡིན་ན་ངས་དེ་བྱས་ཡོད་ད་ངས་ཅིག་ཅིག་བྱས་ཡོད་དེ་ཁྱབ་བསྒྲགས་བྱེད་ཀྱི་མ་རེད། དེ་མ་སྦས་ཡ་རེད། རང་གི་གྲགས་པ་ཟིལ་གྱིས་གནོན། སོ་སོ་གི་ཅིག་བྱས་ཡ་དེ་དཔེ་ངོ་སོ་དོད་པོ་བྱས་དཔེ་ཤུགས་ཆེན་པོ་བྱས་དེ་གཞན་གྱིས་ཅིག་བྱས་ཡོད་པ་དེ་མ་སྦས་ཐུབ་འགྲོ་བོ་དེ་ང་ཚོ་དེ་རེད་བ་དེ། ད་འདི་ནང་ལ་མ་སོང་འདི་གང་ལ་སོ་སོ་གི་ཅིག་བྱ་བ་བཟང་པོ་ཅིག་བྱས་ཡོད་པ་ཡིན་ན་དེ་ཁྱེད་རང་བྱ་བ་བཟང་པོ་མི་གི་ཁོ་བྱ་བ་བཟང་པོ་བྱས་ཡོད་རེད་ཟེར་ནས་ཁོ་ལ་ཡ་དེ་ནས་ཆེ་བསྟོད་བྱས་ན་དེ་གནས་ཚུལ་ལོགས་ཀ་རེད། ཡིན་ན་མི་གི་སོ་སོ་ལ་དེ་འདྲའི་བསྟོད་ར་བཏང་འོང་འདི་གང་ལ་ཡང་དེ་ལ་དེ་ནས་ང་རྒྱལ་སྐྱེ་ཁེངས་སེམས་སྐྱེས་པ་ཡིན་ན་ད་མ་བྱུང་བ་རེད། དེ་འདྲ་ཡ་མ་བྱེད། མི་གི་བསྟོད་ར་བཏང་ན་ཡང་སོ་སོ་སེམས་བརྟན་པོ་བློ་རྩེ་བརྟན་པོ་བྱེད། སོ་སོ་གི་ཡ་ངས་འདི་བྱས་ཡིན་དེ་བྱས་ཡིན་ཟེར་ནས་ངོ་སོ་འགྲོ་བོ་དང་ཅིག་ཅིག་ཅིག་ཞེ་པོ་ཅིག་དེ་མ་བྱེད། འོ་དེ་འདྲ་བྱས་བཞག་པ་ཡིན་ན། སོ་སོ་གི་ལས་ཀ་དེ་དངོས་གནས་ལྷག་བསམ་རྣམ་དག་ཆགས་འགྲོ་གི་རེད་བ། སོ་སོའི་ལས་ཀ་ཅིག་བྱེད་པ་གང་ཞིག་ལ་དོན་དུ་རྒྱ་གྲགས་བོད་གྲགས་ཀྱི་དཔེ་ཁྱོན་ད་ཅིག་དེ་དཔེ་དེ་དྲ་ལམ་སུ་འཇོག་ལ་ཡིན་ན་དཔེ་ཁྱོད་ཀྱི་ཁྱབ་བསྒྲགས་ཆེན་པོ་འདྲ་མི་འདྲ་བྱེད། འོ་དེ་འདྲ་བྱེད་དེ་བས་ན་ད་དེ་ཁོ་སྐད་གྲགས་རང་ལ་བསམ་བློ་དང་ང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་ནང་ཨ་ནི། ག་རེ་ཟ། འོ་དེ་ནི། ཁོ་ག་རེ་སྙན་གྲགས་བྱུང་ན་དགའ་བ། སྙན་གྲགས་མ་བྱུང་ན་མི་དགའ་བ། འཇིག་རྟེན་ཆོས་བརྒྱད་ཀྱི་གང་རུང་གི་དབང་དུ་ཤོར་ཚར་རེད། འཇིག་རྟེན་ཆོས་བརྒྱད་གང་རུང་གི་དབང་དུ་ཤོར་སོང་བ་ཡིན་ན་ཆོས་འཇིག་རྟེན་གཉིས་ཀ་ལ་ལམ་འགྲོ་འགྲོ་གི་མ་རེད། དེ་འདྲ་རེད་བ། འོ་དེ་ནི་གཞན་གྱི་ཡོན་ཏན་དངོས་གནས་སོ་སོ་ལྷག་བསམ་རྣམ་དག་བྱས་ནས་བརྗོད། འོ་དེ་ནི་ཁོ་དེ་འདྲ་བྱས་རེད་ད་དེ་འདྲ་བྱས་རེད་ད་ཟེར་ནས་ལྷག་བསམ་རྣམ་དག་གི་ཐོག་ནས་སོ་སོ་གི་བརྗོད། འོ་ད་དེ་འདྲ་བྱས། དེ་འདྲ་བྱས་ན་ཡག་པོ་ཡོད་རེད་གསུང་གི་འདུག་ད། འོ་དེ་རེད། ལགས་སོ་ཐུགས་རྗེ་ཆེ།